ད་ཡང་ཁ་སང་སྔ་དྲོ་དཔེ་ཁྲིད་དེ། མཚན་གཞི་ལ་མི་གནས་པ་ཟེར་ཏེ། ད་འདི་བོད་སྔ་རབས་པ་དེ་ཚོ་གི་མཚན་ཉིད་ཀྱི་སྐྱོན་ལ། རང་ལྡོག་རྫས་སུ་མ་གྲུབ། དོན་ལྡོག་གཞན་དུ་འགྱུར་བ། དེ་ནས་མཚན་གཞི་ལ་མི་གནས་པ་ཟེར་ནས་གསུམ་བཤད་པ་རེད། ད་མཚན་གཞི་ལ་མི་གནས་པ་ཟེར་དེ་ཁོ་རང་མཚན་ཉིད་ངོ་མ་དེ་ལས་པ། ད་ཡིན་ན་ད་ལྟ་ང་ཚོ་མཚན་གཞི་ལ་མི་གནས་པ་ཟེར་བའི་དོན་དག་རྡོག་རྡོག་འདྲ་བོ་བྱས་ན། ཨ་ནི་མཚོན་བྱ་དེའི་མཚན་ཉིད་ཡིན་ན་ཡང་མཚན་གཞི་ལ་མེད་པ་དེ་ལ་ཟེར་གྱི་རེད། མཚན་གཞི་ལ་མི་གནས་པ་ཟེར་དུས་མཚོན་བྱ་དེའི་མཚན་ཉིད་ཡིན་ན་ཡང་མཚན་གཞི་ལ་མེད་མཁན་དེ་ལ་མཚན་གཞི་ལ་མི་གནས་པ་ཟེར་བ་རེད། ད་འདི་གི་མཚན་ཉིད་དེ་གཞུང་ཁོ་རང་ནས་ག་རེ་གསུངས་པ་རེད་ཟེར་དུས། མཚན་ཉིད་གང་ཞིག་རང་ཉིད་རང་གི་ཐ་སྙད་ལས་རང་དབང་དུ་གྲུབ་ཀྱང་། གང་མཚོན་པར་བྱ་བའི་གཞི་ལ་ཇི་ལྟར་འགོད་བྱ་ལྟར་མ་གྲུབ་ཟེར་དུས། འདི་ལ་མཚམས་གསུམ་བཅད་དགོས་རེད། མཚན་ཉིད་གང་ཞིག་ཟེར་ན་མཚམས་གཅིག་བཅད། རང་གི་ཐ་སྙད་ལས་རང་དབང་དུ་གྲུབ་ཀྱང་ཟེར་ན་མཚམས་གཅིག་བཅད། གང་མཚོན་པར་བྱ་བའི་གཞི་ལ་ཇི་ལྟར་འགོད་བྱ་ལྟར་མ་གྲུབ་པ་ཟེར་ན་མཚམས་གཅིག་བཅད། ད་མཚན་ཉིད་གང་ཞིག་ཟེར་ན། མཚན་ཉིད་ལ་བཀོད་ནས་བཀོད་པ། མཚན་ཉིད་ལ་བཀོད་ནས་བཀོད་པ་ཡིན་པ་ལ། དེ་འདྲའི་ཐ་སྙད་དེ་རང་གི་ཐ་སྙད་ལ་རང་དབང་གྲུབ་ཀྱང་ཟེར། རང་གི་མིང་དང་འབྲེལ་བ་ཡོད་པ་ཅིག་མཚན་ཉིད་ལ་མ་བཀོད་པ་ཡིན་ན་ཡང་། གང་མཚོན་པར་བྱ་བའི་གཞི་ལ་ཇི་ལྟར་འགོད་བྱ་ལྟར་མ་གྲུབ་པ་སྟེ། མཚན་གཞི་ལ་བཀོད་པ་ནང་བཞིན་ཨ་ནི་སྒྲུབ་མ་ཐུབ་པ་དེ་ལ་ཨ་ནི་མཚན་གཞི་ལ་མི་གནས་པ་ཟེར་གྱི་རེད་ཟེར་བ་རེད། མདོར་ན་སྡོམ་ན་དེ་ནས་མཚན་ཉིད་དུ་བཀོད་པ་གང་ཞིག་ཡིན་མཁན། ཨ་ནི་རང་གི་མིང་དང་འབྲེལ་བ་ཡོད་པ་ཅིག་མཚན་ཉིད་ལ་མ་བཀོད་པ་ཡིན་ན་ཡང་ཟེར་བ། དཔེར་ན་རང་གི་མིང་དང་འབྲེལ་བ་ཡོད་པ། མགོ་བ་ལང་ཟེར་བ་ལྟ་བུ། བ་ལང་གི་མགོ་ཟེར་བ་ལྟ་བུ། དེ་འདྲའི་མཚན་ཉིད་ལ་གང་མ་བཀོད་པ་ཡིན་ན་ཡང་ཟེར་བ་རེད། གང་མཚོན་པར་བྱ་བའི་གཞི་ལ་ཇི་ལྟར། གང་མཚོན་པར་བྱ་བའི་གཞི་ལ་ཇི་ལྟར་འགོད་བྱ་ལྟར་མ་གྲུབ་པ་ཟེར་ན། མཚན་ཉིད་ལ་མཚན་བཀོད་པ་ནང་བཞིན་མཚན་གཞིའི་སྟེང་དུ་སྒྲུབ་མ་ཐུབ་པ་ཟེར་བ། མདོར་ན་ད་སྙིང་དོན་བསྡུས་ན། གང་ཞིག་རང་གི་ཐ་སྙད་ལས་རང་དབང་དུ་གྲུབ་ཀྱང་ཟེར་ན། མཚོན་བྱ་དེའི་མཚན་ཉིད་ཡིན་ན་ཡང་ཞེས་པའི་དོན་དག་རེད། གང་མཚོན་པར་བྱ་བའི་གཞི་ལ་ཇི་ལྟར་འགོད་བྱ་ལྟར་མ་གྲུབ་ཟེར་ན། བཀོད་པ་ནང་བཞིན་མཚན་གཞིའི་སྟེང་དུ་སྒྲུབ་མ་ཐུབ་པ་ཟེར་བ་རེད། བྱས་ཙང་ང་ཚོ་ཁ་ཐོག་ནས་ལབ་དུས་དང་པོ་མཚན་ཉིད་གང་ཞིག་བྱས། རང་གི་ཐ་སྙད་ལས་རང་དབང་གྲུབ་ཀྱང་བྱས། གང་མཚོན་པར་བྱ་བའི་གཞི་ལ་འགོད་བྱ་ལྟར་མ་གྲུབ་ཟེར་བ་རེད། ད་མཚན་ཉིད་གང་ཞིག་ཟེར། མཚན་ཉིད་དུ་བཀོད་པ་གང་ཞིག་ཡིན་མཁན། རང་གི་ཐ་སྙད་ལས་རང་དབང་དུ་གྲུབ་ཀྱང་ཟེར། རང་གི་མིང་དང་འབྲེལ་བ་མཚན་ཉིད་དུ་མ་བཀོད་པ་ཡིན་ན་ཡང་། གང་མཚོན་པར་བྱ་བའི་གཞི་ལ་ཇི་ལྟར་འགོད་བྱ་ལྟར་མ་གྲུབ་ཟེར་ན། དེ་ནི་བཀོད་པ་ནང་བཞིན་མཚན་གཞིའི་སྟེང་དུ་སྒྲུབ་མ་ཐུབ་པ་དེ་མཚན་གཞི་ལ་མི་གནས་པ་ཟེར་གྱི་རེད་ཟེར་བ་རེད། ད་སྙིང་དོན་བསྡུས་འགྲོ་དུས། མཚན་ཉིད་གང་ཞིག་རང་གི་ཐ་སྙད་ལས་རང་དབང་དུ་གྲུབ་ཀྱང་ཟེར་ན་དོན་དག་གཅིག་རེད། དེ་རང་གི་མཚན་ཉིད་གང་ཞིག་རང་གི་ཐ་སྙད་ལས་རང་དབང་གྲུབ་ཀྱང་ཟེར་ན་དོན་དག་གཙོ་བོ་འདྲ་བོ་དེ། ཨ་ནི་མཚོན་བྱ་དེའི་མཚན་ཉིད་ཡིན་ན་ཡང་ཟེར་བ་རེད། གང་མཚོན་པར་བྱ་བའི་གཞི་ལ་འགོད་བྱ་ལྟར་མ་གྲུབ་ཟེར་ན། བཀོད་སྟངས་འདྲ་བོ་ཡག་པོ་མ་བྱུང་ནས་དེ་ནི་མཚན་གཞིའི་སྟེང་དུ་སྒྲུབ་མ་ཐུབ་པ་ཆགས་པ་རེད། དེ་ཟེར་གྱི་རེད་ཟེར་བ་རེད། ད་རང་མཚན་ཉིད་གང་ཞིག་རང་གི་ཐ་སྙད་ལས་རང་དབང་གྲུབ་ཀྱང་སྟེ། མཚོན་བྱ་དེའི་མཚན་ཉིད་ཡིན་ན་ཡང་ཟེར་བ་རེད། གང་མཚོན་པར་བྱ་བའི་གཞི་ལ་འགོད་བྱ་ལྟར་མ་གྲུབ་ཟེར་ན། དེ་ནི་མཚན་ཉིད་བཀོད་སྟངས་ཡག་པོ་རང་མ་བྱུང་ནས། དེ་ནི་བཀོད་པ་ནང་བཞིན་མཚན་གཞིའི་སྟེང་དུ་སྒྲུབ་མ་ཐུབ་པ་དེ་ལ། དེ་ནི་མཚན་གཞི་ལ་མི་གནས་པ་ཟེར་གྱི་རེད་ཟེར་བ་རེད། དབྱེ་ན་བཞི། དབྱེ་ན་བཞི་སྟེ་འགལ་ནས། འགལ་ནས་མི་གནས་པ་ཟེར། འགལ་ཟེར་ན་གཞི་མཐུན་མི་སྲིད་པ་རེད། ཆོས་ཅན་དང་རྟགས་གཉིས་གཞི་མཐུན་མི་སྲིད་པའི་རྒྱུ་མཚན་གྱིས་མཚན་ཉིད་དེ་ཨ་ནི་མཚན་གཞི་ལ་མི་གནས་པ་ཆགས་པ་རེད། དེ་འགལ་ནས་མི་གནས་པ་ཟེར་བ། ད་ལྡོག་པ་ཐ་དད་མི་གནས་མི་གནས། ཆོས་ཅན་དང་རྟགས་གཉིས་ལྡོག་པ་ཁ་ཁ་མེད་པའི་རྒྱུ་མཚན་གྱིས་མཚན་ཉིད་དེ་མཚན་གཞི་ལ་མི་གནས་པ་རེད། དོན་ལྡོག་ཐ་དད་མེད་ནས་ཟེར་ན། ཆོས་ཅན་དང་བསྒྲུབ་བྱའི་ཆོས་གཉིས་མཚན་ཉིད་ཐ་དད་མེད་པའི་རྒྱུ་མཚན་གྱིས་མཚན་ཉིད་དེ་མཚན་གཞི་ལ་མི་གནས་པ་རེད། ཨ་ནི་མཚན་གཞི་ཕྱོགས་གཅིག་ལ་མ་ཁྱབ་ཟེར་ན། མཚན་ཉིད་དུ་བཀོད་པ་དེ་ཨ་ ཨ་ནི་མཚན་གཞི་དེ་ཡི་ཕྱོགས་གཅིག་ལ་མ་ཁྱབ་ནས་མཚན་ཉིད་དེ་མཚན་གཞི་ལ་མི་གནས་པ་ཆགས་པ་རེད། དེ་འདྲ་ཡོད་ཟེར་རྒྱུ་རེད། ད་འདི་སྐབས་ལ་ཚང་མ་གཅིག་པ་རེད། དེ་ནས་ད་དང་པོ་འདི་བཤད་རོགས། ད་དང་པོ་ང་ཚོ་འདིའི་སྐབས་ལ་འདི་ཚང་མ་ལ་འདི་མཚན་གཞི་ལ་མི་གནས་པ་དེ་དགོས་རེད། མཚན་གཞི་ལ་མི་གནས་པ་ཟེར་ན། མཚན་ཉིད་གང་ཞིག་རང་གི་ཐ་སྙད་ལ་རང་དབང་དུ་གྲུབ་ཀྱང་ཟེར་ན། མཚོན་བྱ་དེའི་མཚན་ཉིད་ཡིན་ན་ཡང་ཟེར་བ། གང་མཚོན་པར་བྱ་བའི་ཇི་ལྟར་འགོད་བྱེད་དུ་མ་གྲུབ་ཟེར་ན། ཨ་ནི་བཀོད་སྟངས་ཡག་པོ་རང་མ་བྱུང་བ་ཡིན་དུས་བཀོད་པ་ནང་བཞིན་མཚན་ཉིད་དེ་མཚན་གཞིའི་སྟེང་དུ་གྲུབ་མ་ཐུབ་པ་ཆགས་པ་རེད། འོ་དེ་རེད། དེ་འདྲ་ཟེར་གྱི་དབྱེ་ན་བཞི་ཡོད་ཟེར། ད་དང་པོ་རེད། འགལ་ནས་མི་གནས་པ་ཟེར་རྒྱུ་དེ། དེ་ལ་དེ་ནས་རྫས་ཆོས་ཟེར་ན་རྫས་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་སུ། ཨ་ནི་རྫས་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་སུ་མཚན་ཉིད་མཚན་གཞི་ལ་མི་གནས་པ་ཆགས་པ་གཅིག་ཡོད་རེད། དེ་ནི་ད་ག་ནང་བཞིན་ལྡོག་པ་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་སུ་མཚན་ཉིད་མཚན་གཞི་ལ་མི་གནས་པ་ཅིག་ཡོད་རེད། དེ་དང་པོ་རྫས་ཆོས་ལ་ཟེར་ན། རྫས་ཆོས་ཟེར་ན་རྫས་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་སུ་ཆོས་ཅན་དུ་བཀོད་པ་དེ་དང་རྟགས་སུ་བཀོད་པ་གི་དེ་གཉིས་གཞི་མཐུན་མི་སྲིད་ནས་མཚན་ཉིད་དེ་མཚོན་བྱའི་སྟེང་དུ་མཚན་གཞིའི་སྟེང་དུ་སྒྲུབ་མ་ཐུབ་པ་ཆགས་པ་རེད། དཔེར་ན། རྟ་བ་ལང་དུ་མཚོན་པ་ལ་ལྐོག་ཤལ་ཟེར་དུ་འདུག་དེ་ནས་འདི་རེད། ད་ལྐོག་ཤལ་ཟེར་ཏེ་ད་དང་པོ་ང་ཚོ་མཚན་གཞི་ལ་མི་གནས་པ་བྱ་དགོས་རེད། ལྐོག་ཤལ་ཟེར་མཁན་དེ་མཚོན་བྱ་བ་ལང་གི་མཚན་ཉིད་ཡིན་ན་ཡང་ཟེར་དགོས་རེད། ད་རེས་མཚན་གཞི་བཀོད་སྟངས་ཡག་པོ་ཡོད་མ་རེད། མཚན་གཞི་རྟགས་བཀོད་བཞག་མཚན་གཞི་བཀོད་སྟངས་ཡག་པོ་མ་བྱུང་ནས་ཨ་ནི། དེ་ནས་མཚན་ཉིད་དེ་མཚན་གཞིའི་སྟེང་དུ་མི་གནས་པ་ཆགས་སོང་བ་རེད། ད་མི་གནས་པ་ཆགས་པའི་རྒྱུ་མཚན་དེ་གཞི་མཐུན་མི་སྲིད་ནས་མི་གནས་པ་ཆགས་རེད། ད་འདི་ལ་ང་ཚོ་འདིར་རང་གི་མཚན་ཉིད་གང་ཞིག་རང་གི་ཐ་སྙད་ལ་རང་དབང་གྲུབ་ཀྱང་ཟེར་འདི་གོ་བ་འདྲ་པོ་དེ་འདི་ནང་བཞིན་ལེན་ན་ཡང་ན་མཚོན་བྱ་དེའི་མཚན་ཉིད་ཡིན་ན་ཡང་ཟེར་བ་རེད། གང་མཚོན་པར་བྱ་བའི་གཞི་ལ་འགོད་བྱེད་དུ་མ་གྲུབ་ཟེར་ན། ཨ་ནི་མཚན་གཞི་བཀོད་སྟངས་ཡག་པོ་རང་མ་བྱུང་ནས་ཨ་ནི་མཚན་གཞི་ལ་བཀོད་པ་ནང་བཞིན་སྒྲུབ་མ་ཐུབ་པ་ཆགས་པ་རེད། དཔེར་འདི་ནང་བཞིན་རེད། རྟ་བ་ལང་དུ་མཚོན་པ་ལ་ལྐོག་ཤལ་ཟེར་དུས། བ་ལང་དུ་མཚོན་པ་ལ་ལྐོག་ཤལ་ཟེར་ཏེ་མཚན་ཉིད་གང་ཞིག་རང་གི་ཐ་སྙད་ལས་རང་དབང་དུ་གྲུབ་ཀྱང་ཟེར་ཏེ་ཚང་བསྡད་ཡོད་རེད། ཁོ་མཚོན་བྱ་བ་ལང་གི་ལྐོག་ཤལ་དེ་མཚོན་བྱ་བ་ལང་གི་མཚན་ཉིད་ཡིན་བསྡད་ཡོད་རེད། ད་ཡིན་ན་ཡང་མཚན་གཞི་བཀོད་སྟངས་ཡག་པོ་རང་ཡོད་མ་རེད། མཚན་གཞི་བཀོད་སྟངས་ཡག་པོ་རང་མེད་པ་ཡིན་དུས། དེ་ནི་རྟ་ཆོས་ཅན་བ་ལང་ཡིན་ཏེ་ནོག་ལྐོག་ཤལ་ལྡན་པའི་ཕྱིར་ཟེར་ན། བཀོད་པ་ནང་བཞིན་མཚན་ཉིད་ལྐོག་ཤལ་དེ་མཚན་གཞི་རྟ་ཡི་སྟེང་དུ་སྒྲུབ་མ་ཐུབ་པ་རེད། སྒྲུབ་མ་ཐུབ་པའི་རྒྱུ་མཚན་འདྲ་པོ་དེ་འགལ་ནས་རྟ་དང་ལྐོག་ཤལ་གཉིས་གཞི་མཐུན་མི་སྲིད་ནས་མཚན་ཉིད་དེ་མཚན་གཞི་དུ་མ་གྲུབ་པ་ཆགས་པ་རེད་ཟེར་དགོས། ད་ལྡོག་ཆོས་ལ་ཟེར་དེ་ནང་བཞིན་རེད། ཨ་ནི་ལྡོག་པ་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་སུ་ཡང་མཚན་གཞི་ལ་མི་གནས་པའི་འགལ་ནས་མཚན་ཉིད་མཚན་གཞི་ལ་མི་གནས་པའི་སྐྱོན་ཅིག་ཡོད་རེད་ཟེར། ལྡོག་ཆོས་ཟེར་ན་ལྡོག་པ་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་སུ་ཡང་འགལ་ནས་མི་གནས་པ་ཅིག་ཡོད་རེད། དཔེར་ན་ཤེས་བྱ་མེད་དགག་ཏུ་སྒྲུབ་པ་ལ་སྒྲུབ་ཆོས་དོར་བ་བཀོད་པ་ཟེར་ན། ད་འདིར་མེད་དགག་ཏུ་མཚོན་པ་ལ་སྒྲུབ་ཆོས་དོར་བ་བཀོད་པ་ཟེར་ཏེ། མཚན་ཉིད་གང་ཞིག་རང་གི་ཐ་སྙད་ལ་རང་དབང་དུ་གྲུབ་ཀྱང་ཟེར་ན་ཆ་ཚང་འདི་ལ་ཡོད་རེད། ད་ཡིན་ན་ཡང་དེ་ནས་ཆོས་ཅན་དེ་དེ་འདྲའི་སྐབས་ཤེས་བྱ་བཀོད་བཞག་རེད་བ། བྱས་ཙང་མཚན་གཞི་བཀོད་སྟངས་དེ་མ་འགྲིག་པ་རེད། མཚན་གཞི་བཀོད་སྟངས་དེ་ཡག་པོ་རང་མ་བྱུང་བ་ཡིན་དུས། དེ་ནི་གང་མཚོན་པར་བྱེད་པའི་གཞི་ལ་འགོད་བྱ་ཇི་ལྟར་མ་གྲུབ་ཟེར་ན། དེ་ནི་མཚན་གཞི་ལ་བཀོད་པ་ནང་བཞིན་སྒྲུབ་མ་ཐུབ་པ་རེད། ད་སྒྲུབ་མ་ཐུབ་པའི་རྩ་བ་འདྲ་པོ་དེ་ག་རེ་རེད་ཟེར་དུས། ཤེས་བྱ་དང་སྒྲུབ་ཆོས་དོར་བ་གཉིས་པོ་དེ་གཞི་མཐུན་མི་སྲིད་ནས་མཚན་ཉིད་སྒྲུབ་ཆོས་དོར་བ་མཚན་གཞི་ཤེས་བྱའི་སྟེང་དུ་སྒྲུབ་མ་ཐུབ་པ་རེད་ཟེར་བ་རེད། ཨ་ནི་ཤེས་བྱ་མེད་དགག་ཏུ་མཚོན་པ་ལ་སྒྲུབ་ཆོས་དོར་བ་བཀོད་པ་ལྟ་བུ་ཟེར་ན། ཤེས་བྱ་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བ་ཡིན་པའི་ཕྱིར་ཟེར། སྒྲུབ་ཆོས་དོར་བ་ཟེར་ན་དགག་པ་དགག་རྐྱང་། ད་ཚུར་སྒྲུབ་ཡས་རྩ་ནས་མེད་དེ་མཁན་ཅིག་ལ་ཟེར་དགོས་རེད། སྒྲུབ་ཆོས་དོར་བ་དེ་ཚུར་སྒྲུབ་ཡས་རྩ་བ་རང་ན་མེད་མཁན་ཕར་དགག་པ་རྐྱང་རྐྱང་ཡིན་མཁན་དེ་ལ་སྒྲུབ་ཆོས་དོར་བ་ཟེར་དགོས་རེད། སྒྲུབ་ཆོས་མ་དོར་བ་ཟེར་ན་ཚུར་སྒྲུབ་མཁན་དེ་ཟེར། ཚུར་སྒྲུབ་མཁན་དེ། དེ་སྒྲུབ་ཆོས་དོར་བ་རེད། ད་དེ་མ་དེ་ཐལ་བ་ར་དེ་ཚབ་ལ་བ་རྒྱག་པ་ར་སྒྲུབ་ཆོས་དོར་བ་ཟེར། དེ་ད་དེ་དེ་ནི་འགལ་ནས་མི་གནས་པ་ཆགས་པ་རེད་ཟེར་བ་རེད། ད་དེ་འོ་དེ་འདྲ་རེད། ད་ཡིན་ན་ཡང་དེ་ནས་ག་སོ་རེད། འདི་འདྲ་ཅིག་ཡོང་གི་རེད་ཟེར་ན། ཚུལ་གསུམ་གྱིས་སྟོང་པ་ལ་ཚུལ་གསུམ་བཀོད་པ་ཟེར་ན། ཚུལ་གསུམ་གྱིས་སྟོང་པ་དེ་ཚུལ་གསུམ་མ་ཚང་བ་རེད། ཚུལ་གསུམ་གྱིས་སྟོང་པ་དེ་ཚུལ་གསུམ་མ་ཚང་བ་ཆོས་ཅན། རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་དེ་འདྲའི་རྟགས་བཀོད་པ་ཅིག་ཡོད་རེད། རྟགས་བཀོད་པ་ཡོད་རེད། འདི་ད་ནི་དེར་མི་འགྱུར་ཟེར། འགལ་ནས་མི་གནས་པ་དེ། འགལ་ནས་མཚན་གཞི་ལ་མི་གནས་པ་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་ཚུལ་གསུམ་ཚང་བ། ཚུལ་གསུམ་གྱིས་སྟོང་པ་ལ་ཟེར་ན་ཚུལ་གསུམ་མ་ཚང་བ་ཟེར་བ། ཚུལ་གསུམ་མ་ཚང་བ་ཆོས་ཅན། རྟགས་ཡང་དག་ཡིན་ཏེ། དེ་ནི་ཚུལ་གསུམ་ཚང་བའི་ཕྱིར་བཀོད་ན། བཀོད་པའི་སྐབས་སུ་ཚུལ་གསུམ་མ་ཚང་བ་དང་། ཆོས་ཅན་ཚུལ་གསུམ་མ་ཚང་བ་དང་རྟགས་ཚུལ་གསུམ་མ་ཚང་བ། རྟགས་ཚུལ་གསུམ་ཚང་བ་གཉིས་འགལ་ནས་གཞི་མཐུན་མི་སྲིད་པ་ཆགས་ཀྱི་མ་རེད་པས་ཟེར་ན། ད་འགལ་ནས་གཞི་མཐུན་མི་སྲིད་པ་ཆགས་ཀྱི་མ་རེད་ཟེར། གཞི་མཐུན་ཡོད་རེད་ཟེར། ཁོ་གཉིས་བར་ལ་གཞི་མཐུན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་དེ་རེད། དེ་འདྲ་བྱས་ཙང་ཚུལ་གསུམ་ཚང་བ་ལ། དེ་ནས་ཚུལ་གསུམ་གྱིས་སྟོང་པ་ལ་ཚུལ་གསུམ་ཚང་བ་བཀོད་པ་ནི་སྟེ། ཚུལ་གསུམ་མ་ཚང་བ་ཆོས་ཅན། རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། དེར་མི་འགྱུར་ཟེར་ན། དེ་ནི་འགལ་ནས་མཚན་གཞི་ལ་མི་གནས་པ་དེར་མི་འགྱུར་ཟེར་བ། དེ་ནི་ད་ལྟ་དེ་མཚན་གཞི་ལ་མི་གནས་པའི་དང་པོ། དེ་ནི་འགལ་ནས་མི་གནས་པ། འགལ་ནས་མཚན་གཞི་ལ་མི་གནས་པ་ཆགས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱད་པར་ཀ་མདོག་ཉིད་ལ་ཟེར། ཁྱད་པར་ཀ་མདོག་ཉིད་ལ་ཟེར། ཚུལ་གསུམ་མ་ཚང་བ་ཁོ་རང་རང་། དེ་ནས་ཚུལ་གསུམ་མ་ཚང་བ་ཁོ་རང་རང་། དེ་ནས་ག་སོར་དེ། བྱས་པ་རྟགས་ལྟར་སྣང་དུ་གྲུབ་པ་ལ་ཚུལ་གསུམ་ཚང་བསྡད་ཡོད་རེད་ཟེར་བ་རེད། དཔེར་ན། ཁྱད་པར་ཀ་མདོག་ཉིད་ལ་ཟེར་ན། ཚུལ་གསུམ་མ་ཚང་བ་ཁོ་རང་། དེ་ནས་ཁོ་རང་། དེ་ནས་ཚུལ་གསུམ་ཚང་བ། ཚུལ་གསུམ་མ་ཚང་བ་ཁོ་རང་རྟགས་ཡང་དག་ཡིན་དུས་ཁོ་ལ་ཚུལ་གསུམ་ཚང་བསྡད་ཡོད་རེད་ཟེར་བ་རེད། ཨ་ནི་འགྲོ་སྟངས་འདི་རེད། ད་འདི་ཆ་ཚང་བྲིས་ནས་ཡོད་ཀྱི་རེད། ཨ་ནི་འགྲེལ་པའི་ནང་དམིགས་བསལ་མེད་པ་ཡིན་དུས། ཨ་ནི་འདི་ལ་འདི་འདྲའི་རྟགས་ཡང་དག་ཏུ་འགྲོ་སྟངས་འདི་འདྲ། ཁྱད་པར་ཀ་མདོག་ཉིད་ལ་ཚུལ་གསུམ་ཚང་བའི་ཕྱིར་ཟེར་ན། དང་པོ་འདི་ལ་ཚུལ་གསུམ་གྱིས་སྟོང་པ་ལ་ཚུལ་གསུམ་བཀོད་པ་ནི་ཟེར་དུས། ད་ཚུལ་གསུམ་མ་ཚང་བ་ཆོས་ཅན། རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་དེར་མི་འགྱུར་ཟེར་ན། འགལ་ནས་མི་གནས་པ་དེར་མི་འགྱུར་ཏེ་ཟེར་བ་རེད། ག་རེ་ཟེར་ན། ཁྱད་པར་ཀ་མདོག་ཉིད་ལ་ཚུལ་གསུམ་ཚང་བའི་ཕྱིར་ཟེར་ན། ཁྱད་པར་ཀ་མདོག་ཉིད་ཟེར་ན་ཚུལ་གསུམ་མ་ཚང་བ་ཁོ་རང་ཚུལ་གསུམ་ཚང་བ་རེད། ཚུལ་གསུམ་མ་ཚང་བ་ཁོ་རང་ཚུལ་གསུམ་ཚང་དགོས་རྒྱུ་མཚན་དེ་ཚུལ་གསུམ་མ་ཚང་བ་ཁོ་རང་རྟགས་ཡང་དག་རེད་ཟེར་བ་རེད། ད་འདི་ག་འདྲ་ཆགས་པ་རེད་ཟེར་དུས་འདི་རེད། དང་པོ་འདི་ལ་སྦྱོར་བ་གསུམ་ཡོང་གི་རེད་བ། རྟགས་སྒྲ་ཆོས་ཅན། རྟགས་དེས་བྱས་པའི་ཕྱིར་ཟེར་ན་དང་པོར་བཀོད། ད་འདི་བྲིས་དགོས་རེད། ཨ་ནི་བྱས་པ། ད་དེ་འདྲའི་གི་གཏན་ཚིགས་བྱས་པ་ཆོས་ཅན། རྟགས་ལྟར་སྣང་ཡིན་ཏེ། ཚུལ་གསུམ་མ་ཚང་བའི་ཕྱིར་ཟེར་བཀོད། ད་འདི་ཚུལ་གསུམ་མ་ཚང་བའི་ཕྱིར་ཟེར་ཏེ་རྟགས་ཡང་དག་རེད་དེ་བ་རེད། ག་རེ་ཟེར་ན། བྱས་པ་རྟགས་ལྟར་སྣང་དུ་སྒྲུབ་པ་ལ་ཚུལ་གསུམ་མ་ཚང་བའི་རྟགས་ཀྱིས་བྱས་པ་རྟགས་ལྟར་སྣང་དུ་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ལ་དང་པོ་ཁྱད་པར་ཀ་མདོག་ཉིད་ལ་ཚུལ་གསུམ་ཚང་བའི་ཕྱིར་འགྲོ་སྟངས་འདྲ་བོ་དེ་འདི་རེད། ད་སྒྲ་ཆོས་ཅན། རྟགས་དེ་བྱས་པ་ཡིན་པའི་ཕྱིར་ཟེར་རྟགས་བཀོད། དེ་འདྲའི་རྟགས་བྱས་པ་དེ་ཆོས་ཅན། རྟགས་ལྟར་སྣང་ཡིན་ཏེ། ཚུལ་གསུམ་མ་ཚང་བའི་ཕྱིར་ཟེར་བ་རེད། ད་དེ་དུས་སྐབས་ལ་ཚུལ་གསུམ་མ་ཚང་བའི་ཕྱིར་ཞེས་པའི་རྟགས་དེ་བྱས་པ་རྟགས་ལྟར་སྣང་སྒྲུབ་པ་ལ་ཚུལ་གསུམ་ཚང་བསྡད་ཡོད་རེད། བྱས་ཙང་། དེ་ནས་ཚུལ་གསུམ་མ་ཚང་བ་ཆོས་ཅན། རྟགས་ཡང་དག་གི་ཐ་སྙད་བྱ་རུང་སྟེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པ་རེད། ད་ལྟ་དེ་ཁྱད་པར་ཀ་མདོག་ཉིད་ལ། སྦྱོར་བ་གསུམ་པའི་སྐབས་ཀྱི་ཕྱིར། སྒྲ་ཆོས་ཅན། རྟགས་དེས་བྱས་པའི་ཕྱིར། སྦྱོར་བ་དང་པོ། བྱས་པ་ཆོས་ཅན། རྟགས་ལྟར་སྣང་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར། རྟགས་གཉིས་པ། སྦྱོར་བ་གཉིས་པ། ད། ཁྱད་པར་ཀ་མདོག་ཉིད་ལ་ཚུལ་གསུམ་ཚང་བའི་ཕྱིར་ཟེར་ཏེ་སྦྱོར་བ་གསུམ་པའི་སྐབས་རེད། ཚུལ་གསུམ་མ་ཚང་བ་ཁོ་རང་ཆོས་ཅན། རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར། ཞེས་པའི་སྐབས་སུ་དེ་ནས་ད་ཁྱད་པར་ཀ་མདོག་ཚུལ་གསུམ་མ་ཚང་བ་ཁོ་རང་རང་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བསྡད་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་རྟགས་ཆོས་ཅན། བ་ལང་ཡིན་ཏེ་ལྐོག་ཤལ་དང་ལྡན་པའི་ཕྱིར་ཟེར་བ་དང་འདྲ་གི་མ་རེད་ཟེར་བ་རེད། དེ་དུས་གཞི་མཐུན་མི་སྲིད་པ་རེད། རྟ་དང་ལྐོག་ཤལ་གཉིས་གཞི་མཐུན་མི་སྲིད་པ་རེད། འདི་དུས་སྐོར་ལ་ཚུལ་གསུམ་སྟོང་པ་དང་ཚུལ་གསུམ་མ་ཚང་བ་དང་ཚུལ་གསུམ་ཚང་བ་གཉིས་དེ་གཞི་མཐུན་སྲིད་དེ་ཡོད་རེད་ཟེར་བ་རེད། འོ་འདི་རེད། དེ་ངེས་པར་དུ་བསམ་ལ་བཞག་པ་རེད། དེ་གཉིས་པ་ནི་ཟེར། གཉིས་པ་ང་ཚོ་དེ་རེད་བ། གཉིས་པ་དེ་ནི་ལྡོག་པ་ཐ་དད་མེད་ནས་མི་གནས་པ་ཟེར། ལྡོག་པ་ཐ་དད་ཟེར་དུས་ད་ཆོས་ཅན་དང་རྟགས་གཉིས་ལྡོག་པ་གཅིག་ཆགས་སོང་བ་རེད། ཆོས་ཅན་དང་རྟགས་གཉིས་ལྡོག་པ་གཅིག་ཆགས་འགྲོ་དུས། དེ་ནི་ལྡོག་པ་གཅིག་ཆགས་འགྲོ་དུས་ག་ལ། དེ་ནི་ལྡོག་པ་གཅིག་ཆགས་སོང་ར། ཆགས་ནས་ཨ་ནི་མཚན་ཉིད་དེ་མཚན་གཞི་ལ་མི་གནས་པ་ཆགས་སོང་བ་རེད། དེ་ལྡོག་པ་ཐ་དད་མེད་ནས་མི་གནས་པ་ཟེར། ལྡོག་པ་ཐ་དད་མེད་ཟེར་ན་ལྡོག་པ་གཅིག་རེད། སུ་ལྡོག་པ་གཅིག་ཆོས་ཅན་དང་རྟགས་གཉིས། ཆོས་ཅན་གྱི་རྟགས་གཉིས་ལྡོག་པ་གཅིག་ཆགས་འགྲོ་དུས་ གཅིག་ཆགས་པའི་རྒྱུ་མཚན་གྱིས་མཚན་གཞི་ལ་མི་གནས་པ་ཆགས་པ་རེད་ཟེར་བ་རེད། དེ་འདི་རེད། ད་དེའི་མཚན་ཉིད་འདི་རེད། ལྡོག་པ་ཐ་དད་མེད་ནས་མི་གནས་པའི་མཚན་ཉིད་དེ་གཞི་ལྡོག་མཚན་ཉིད་དུ་བཀོད་པ། གཞི་ལྡོག་མཚན་ཉིད་དུ་བཀོད་པ་ཟེར་ན་ནི་ག་རེ། འདི་དོན་དག་འདི་རེད། གཞི་ལྡོག་མཚན་ཉིད་དུ་བཀོད་པ་དེ་ཆོས་ཅན་ཁོ་རང་ཆོས་ཅན་ཁོ་རང་གི་མཚན་ཉིད་དུ་བཀོད་པ་རེད། འདི་ལ་ཟེར་དགོས་རེད། གཞི་ལྡོག་མཚན་ཉིད་དུ་བཀོད་པ། གཞི་ལྡོག་ཟེར་ན་ཆོས་ཅན་རེད་བ། ཨ་ནི་ད་ཆོས་ཅན་ཁོ་རང་ཆོས་ཅན་ཁོ་རང་གི་མཚན་ཉིད་དུ་བཀོད་བཞག་པ་རེད། བཀོད་པ་རེད། ད་ཡིན་དུས་ག་ལ་ཆོས་ཅན་ཁོ་རང་ཆོས་ཅན་གྱི་མཚན་ཉིད་བཀོད་དུས། ཆོས་ཅན་དང་མཚན་ཉིད་གཉིས་པོ་དེ་ལྡོག་པ་ཐ་དད་མེད་པ་རེད། ལྡོག་པ་དང་ལྡོག་པ་གཅིག་རེད་དེ་བ་རེད། དཔེར་ན་ལྐོག་ཤལ་བ་ལང་དུ་མཚུངས་པ་ལ་ལྐོག་ཤལ་བཀོད་པ་ལྟ་བུ་ཟེར་ན། ད་ཆོས་ཅན་ལྐོག་ཤལ་ཁོ་རང་ཡང་ལྐོག་ཤལ་ཁོ་རང་གི་མཚན་ཉིད་དུ་བཀོད་པ་རེད། འདི་རེད་བ། ཆོས་ཅན་ཁོ་རང་ཆོས་ཅན་ཁོ་རང་གི་མཚན་ཉིད་དུ་བཀོད་པ་རེད་བ། དཔེ་འདི་ནང་བཞིན་ལྐོག་ཤལ་ཁོ་རང་གི་མཚན་ཉིད་དུ་ཡང་བསྐྱར་ལྐོག་ཤལ་ཁོ་རང་བཀོད་བཞག་པ་རེད། ད་ཡིན་དུས་ཆོས་ཅན་ལ་བཞག་པའི་ལྐོག་ཤལ་དང་རྟགས་ལ་བཞག་པའི་ལྐོག་ཤལ་གཉིས་ལྡོག་པ་གཅིག་ཆགས་པ་རེད། ལྡོག་པ་གཅིག་ཆགས་དུས་ཨ་ནི་མཚན་གཞི་ལ་གནས་མ་ཐུབ་པ་རེད་ཟེར་བ་རེད། ལྐོག་ཤལ་ཆོས་ཅན་བ་ལང་ཡིན་ཏེ། ལྐོག་ཤལ་དང་ལྡན་པའི་ཕྱིར་ཞེས་པའི་སྐབས་སུ། ཆོས་ཅན་ལ་བཞག་པའི་ལྐོག་ཤལ་དང་རྟགས་ལ་བཞག་པའི་ལྐོག་ཤལ་གཉིས་པོ་དེ་ལྡོག་པ་གཅིག་ཆགས་པ་རེད། ལྡོག་པ་གཅིག་ཆགས་དུས་དེ་ནི་མཚན་གཞི་ལ་གནས་མ་ཐུབ་པ་ཆགས་པ་རེད་ཟེར་བ་རེད། ད་ཡིན་ན་ད་ལྐོག་ཤལ་ཆོས་ཅན། ད་འདི་འདྲ་བོ་འདྲ་བོ་ཁྱེར་ཡོང་བ་རེད། ཡག་པོ་འདུག་ལྐོག་ཤལ་ཆོས་ཅན། དེ་ནི་བ་ལང་ཡིན་ཏེ་ལྐོག་ཤལ་དང་ལྡན་པའི་ཕྱིར་ལབ་ན། དེ་ནི་མཚན་གཞི་ལྡོག་པ་ཐ་དད་མེད་ནས་མི་གནས་པ་ཆགས་པ་རེད་དེ། ཡང་ཚུལ་གསུམ་རྟགས་སུ་མཚོན་པ་ལ་ཚུལ་གསུམ་ཚང་བ་བཀོད་པ་དེར་མི་འགྱུར་ཟེར། ཡང་ཚུལ་གསུམ་ཚང་བ་ཚུལ་གསུམ་རྟགས་སུ་བཀོད་པ་ལ་ཚུལ་གསུམ་བཀོད་པ་ཟེར་ན་དེ་རེད། ཚུལ་གསུམ་ཚང་བ་ཆོས་ཅན། རྟགས་སུ་མཚོན་པ་རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། ཡང་ཆོས་ཅན་ཁོ་རང་ཆོས་ཅན་ཁོ་རང་གི་མཚན་ཉིད་དུ་བཞག་ནས་ལྡོག་པ་ཐ་དད་མེད་པས་མི་འགྲུབ་པ་ཆགས་ཀྱི་མ་རེད་ཟེར་བ་དེར་མི་འགྱུར་ཟེར། ད་འདྲ་བོ་འདྲ་བྱུང་བར་ཚུལ་གསུམ་ཚང་བ་ཆོས་ཅན། རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པ་ཡིན་ན་དེར་མི་འགྱུར་ཟེར་ན། དེ་ནི་ག་སོ་ལྡོག་པ་ཐ་དད་མེད་ནས་མི་གནས་པ་དེར་མི་འགྱུར། ཆོས་ཅན་ཁོ་རང་ཆོས་ཅན་ཁོ་རང་གི་མཚན་ཉིད་དུ་བཀོད་པ་དེར་མི་འགྱུར་ཟེར་བ་རེད། དེ་ག་རེ་ཟེར་ན་ལྟོས་པའི་གཞི་འཛིན། ད་འདི་ལ་ཡང་འདི་ལ་དེ་འདྲ་ཡོད་དགོས་རེད། དེ་ཡང་འདི་ལ་ཡང་རིམ་པ་ཁ་ཤས་འགྲོ་དགོས་རེད་བ། ད་འདི་ལ་རིམ་པ་ཁ་ཤས་ཀྱིས་འགྲོ་དགོས་ཀྱི་ཡོད། ད་འདི་དཔེར་ན་འདི་ལ་སྦྱོར་བ་གསུམ་པའི་སྐབས་རེད་ད། ཚུལ་གསུམ་རྟགས་སུ་མཚོན་པ་ལ་ཚུལ་གསུམ་བཀོད་པ་ནི་ཟེར་ན་སྦྱོར་བ་གསུམ་པའི་སྐབས་ཀྱི་རེད། ཚུལ་གསུམ་ཟེར་ན་ཚུལ་གསུམ་ཚང་བ་ཆོས་ཅན། རྟགས་སུ་མཚོན་པ་ལ་ཟེར་ན་རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཟེར་ན་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པ་ན། ཆོས་ཅན་ལ་བཞག་པའི་ཚུལ་གསུམ་དང་། ཨ་ནི་རྟགས་ལ་བཞག་པའི་ཚུལ་གསུམ་གཉིས་པོ། ལྡོག་པ་གཅིག་ཆགས་ཀྱི་མ་རེད་ཟེར་བ་རེད། དེར་མི་འགྱུར། དེ་ནི་ལྡོག་པ་ཐ་དད་མེད་པས་མི་གནས་པ་དེར་མི་འགྱུར་ཟེར་བ་རེད། འདི་ཚུལ་གསུམ་འདི་ལྡོག་པ་གསུམ་པའི་སྐབས་རེད། དཔེར་ན་ད་འདི་ལ་ཡང་གསུམ་བྲིས་དགོས་རེད། གསུམ་འགྲོ་བ་རེད། དོན་ལྡན་གྱི་ལ་ལ་ཆོས་ཅན་ནི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ན་རྟགས་དང་པོར་བཀོད། དུ་བ་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཟེར་ན་སྦྱོར་བ་གཉིས་པ་བཀོད། ད་དེ་འདྲའི་ཚུལ་གསུམ་ཚང་བ་ཁོ་རང་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། སྦྱོར་བ་གསུམ་པ་ཚུལ་གསུམ་ཚང་བ་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་བཞག་པ་དེ་དེར་མི་འགྱུར་ཟེར་ན། ཨ་ནི་ལྡོག་པ་ཐ་དད་མི་གནས་པ་དེར་མི་འགྱུར་ཟེར་བ་རེད། འདི་ལ་ཚང་མ་བྲིས་དགོས་རེད། ཁྱད་པར་དཀར་མདོག་གཉིས་ལ་ཚུལ་གསུམ་ཚང་བའི་ཕྱིར་ཟེར་ན་སྦྱོར་བ་གསུམ་པའི་སྐབས་ཀྱི་སྐད་ཆ་རེད། ཨ་ནི་ཚུལ་གསུམ་རྟགས་སུ་མཚོན་པ་ལ་ཚུལ་གསུམ་ཚང་བ་བཀོད་པ་ཟེར་ན་དེ་ཡང་སྦྱོར་བ་གསུམ་པའི་སྐད་ཆ་རེད། ད་འདི་ནང་བཞིན་བྲིས་ནས། ཚུལ་གསུམ་ཚང་བ་ཚུལ་གསུམ་རྟགས་སུ་མཚོན་པ་ལ་ཚུལ་གསུམ་ཚང་བ་བཀོད་པ་སྟེ། འདི་ལ་རིམ་པ་གསུམ་འབྱུང་དགོས་རེད། དོན་ལྡན་གྱི་ལ་ལ་ཆོས་ཅན་ནི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར། དུ་བ་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར། ཚུལ་གསུམ་ཚང་བ་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། ཨ་ནི་ཆོས་ཅན་ལ་ཡོད་པའི་ཚུལ་གསུམ་ཚང་བ་དང་རྟགས་ལ་ཡོད་པའི་ཚུལ་གསུམ་ཚང་བ་གཉིས་ལྡོག་པ་ཐ་དད་མེད་པ་དེ་འདྲ་ཆགས་ཀྱི་མ་རེད་ཟེར་བ། བྱས་ཙང་དེར་མི་འགྱུར། ཨ་ནི་ལྡོག་པ་ཐ་དད་མེད་ནས་མི་གནས་པ་དེར་མི་འགྱུར་ཏེ་ཟེར་བ་རེད། ལྟོས་པའི་གཞི་འཛིན་ལྡོག་པ་ཐ་དད་པའི་ཕྱིར་ཟེར་ན། རྟགས་ལ་བཞག་པའི་ཚུལ་གསུམ་ཚང་བ་དང་། ཆོས་ཅན་ལ་བཞག་པའི་ཚུལ་གསུམ་ཚང་བ་གཉིས་ཕར་ཚུར་ལྟོས་འགྲོ་དུས་ལྟོས་པའི་སྒོ་ནས་གཞི་ཟེར་ན། ཆོས་ཅན་ལ་བཞག་པའི་ཚུལ་གསུམ་ཚང་བ་དང་། མཚན་ཉིད་ཟེར་ན་རྟགས་ལ་བཞག་པའི་ཚུལ་གསུམ་ཚང་བ་གཉིས་ལྡོག་པ་ཐ་དད་ཡོད་རེད་ཟེར་བ་རེད། ལྡོག་པ་ཐ་དད་ཡོད་ཟེར་ཁོ་ཚོ་ཁས་ལེན་པ་རེད། འོ་དེ་རེད་ཟེར་བ་རེད། དེ་ནས་ད་དེ་ནས་གསུམ་པ་དེ་རེད། གསུམ་པ། དོན་ལྡོག་ཐ་དད་མེད་ནས་མི་གནས་པ་ཟེར། དོན་ལྡོག་ཐ་དད་མེད་ནས་མི་གནས་པ་ཟེར་ཏེ་ད་མཚན་ཉིད་གཅིག་ཆགས་ནས། དེ་ནས་ཆོས་ཅན་ལ་བཞག་པའི་མཚན་ཉིད་དང་། དེ་ནས་སྒྲུབ་ཆོས་ལ་བཞག་པའི་ཆོས་ཅན་དང་སྒྲུབ་ཆོས་གཉིས་མཚན་ཉིད་གཅིག་ཆགས་ནས་ཨ་ནི་མཚན་ཉིད་དེ་མཚན་གཞི་ལས་མི་གནས་པ་ཆགས་པ་རེད། དོན་ལྡོག་ཐ་དད་མེད་ནས་མི་གནས་པ་ཟེར་ན། ཆོས་ཅན་དང་སྒྲུབ་ཆོས་གཉིས་མཚན་ཉིད་གཅིག་ཆགས་ནས་མཚན་ཉིད་དེ་མཚན་གཞི་ལས་མི་གནས་པ་རེད། དེ་བཤད་པ་ནི་ཟེར་བ། ཨ་ནི་དོན་ལྡོག་ཐ་དད་མེད་ནས་མི་གནས་པ་བཤད་པ་ནི། དེ་ལྟ་དེའི་མཚན་ཉིད་འདིར་གཞུང་ནས་བཤད་པའི་མཚན་ཉིད། རང་ཉིད་རང་གི་མཚན་གཞིར་བྱེད་པ་ལ་མཚན་ཉིད་དུ་བཀོད་པ་དེ་ཟེར་ན། ད་སྒྲུབ་བྱེད་ཁོ་རང་། སྒྲུབ་བྱེད་ཁོ་རང་སྒྲུབ་བྱེད་ཁོ་རང་གི་མཚན་གཞིར་བྱེད་པ་ལ་ཟེར་བ་རེད། སྒྲུབ་བྱེད་ཁོ་རང་སྒྲུབ་བྱེད་ཁོ་རང་གི་མཚན་གཞིར་བྱས་ནས་ཨ་ནི་སྒྲུབ་བྱེད་ཁོ་རང་གི་མཚན་ཉིད་དེ་བཀོད། མཚན་ཉིད་དེ་བཀོད་པའི་སྒོ་ནས་ཨ་ནི་ད་ཆོས་ཅན་དང་སྒྲུབ་བྱེད་གཉིས་མཚན་ཉིད་ཐ་དད་མེད་པ་ཆགས་སོང་བ་རེད། མཚན་ཉིད་མེད་པ་ཐ་དད་མེད་པ་ཆགས་འགྲོ་དུས་ཨ་ནི་མཚན་ཉིད་དེ་མཚན་གཞི་ལ་གནས་མ་ཐུབ་པ་རེད་ཟེར་བ་རེད། རང་ཉིད་རང་གི་མཚན་གཞིར་བྱེད་པ་ལ་ཟེར་ན། སྒྲུབ་བྱེད་ཁོ་རང་སྒྲུབ་བྱེད་ཁོ་རང་གི་མཚན་གཞིར་བྱེད་པ་ལ་ཟེར་བ་རེད། སྒྲུབ་བྱེད་ཁོ་རང་སྒྲུབ་བྱེད་ཁོ་རང་གི་མཚན་གཞིར་བྱེད་པ་ལ། ཨ་ནི་སྒྲུབ་བྱེད་ཁོ་རང་གི་མཚན་ཉིད་བཀོད་བཞག་ན། ཨ་ནི་ཆོས་ཅན་ལ་བཞག་པའི་སྒྲུབ་ཆོས་དང་། སྒྲུབ་ཆོས་ལ་ཡོད་པའི་སྒྲུབ་ཆོས་ལ་ཡོད་པའི་སྒྲུབ་ཆོས་གཉིས་ཨ་ནི་མཚན་ཉིད་ཁ་ཁ་མེད་པ་རེད། མཚན་ཉིད་ཁ་ཁ་མེད་པ་ཡིན་ཙང་དེ་ནི་མཚན་ཉིད་དེ་མཚན་གཞི་ལ་མི་གནས་པ་ཆགས་པ་རེད་ཟེར་བ་རེད། དཔེར་ན། བ་ལང་ཉིད་བ་ལང་ཉིད་བ་ལང་དུ་མཚོན་པ་ཀོ་ཤར་དཀར་པོ་ཟེར། ད་བ་ལང་བ་ལང་འདིར་བ་ལང་བ་ལང་ཉིད་མཚོན་པ་ལ་ཟེར་ན། སྒྲུབ་ཆོས་བ་ལང་ཁོ་རང་གི་མཚན་གཞི་ལ་བ་ལང་བཀོད་བཞག་པ་རེད། སྒྲུབ་ཆོས་བ་ལང་ཁོ་རང་གི་མཚན་གཞི་ལ་ཨ་ནི་མཚན་གཞི་ལ་བ་ལང་བཀོད་ནས་ཨ་ནི་བ་ལང་ཁོ་རང་གི་མཚན་ཉིད་ལ་བཀོད་བཞག་པ་རེད། དཔེར་ན་བ་ལང་བ་ལང་དུ་མཚོན་ཀོ་ཤར་དཀར་པོ་ཟེར་བལྟས་ན། དཔེར་ན་སྒྲུབ་ཆོས་བ་ལང་གི་མཚན་གཞི་ལ་བ་ལང་བཞག་ཨ་ནི་བ་ལང་ཁོ་རང་གི་མཚན་ཉིད་ལྐོག་ཤལ་བཀོད་ན། ཆོས་ཅན་དང་སྒྲུབ་ཆོས་གཉིས་ལྡོག་པ་ནི་མཚན་ཉིད་ཐ་དད་མེད་པ་རེད། མཚན་ཉིད་ཐ་དད་མེད་དུས་མཚན་ཉིད་དེ་མཚན་གཞི་བ་ལང་དེ་ཡོང་ཐུབ་ཀྱི་མ་རེད་ཟེར། དཔེར་ན་བ་ལང་ཆོས་ཅན། བ་ལང་ཡིན་ཏེ་རྣོ་ལྐོག་ཤལ་དང་ལྡན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་ནས་ག་རེ་བཀོད་པ་ཟེར་ན། སྒྲུབ་ཆོས་ཁོ་རང་གི་མཚན་གཞི་ལ་སྒྲུབ་ཆོས་ཁོ་རང་བཞག་བཞག་པ་རེད། སྒྲུབ་ཆོས་ཁོ་རང་གི་མཚན་གཞི་སྒྲུབ་ཆོས་བ་ལང་ཁོ་རང་གི་མཚན་གཞི་ལ་བ་ལང་ཉིད་ཟེར་ན་བ་ལང་བཞག་བཞག་ཨ་ནི་སྒྲུབ་ཆོས་བ་ལང་གི་མཚན་ཉིད་ལྐོག་ཤལ་བཀོད་འགྲོ་དུས། ཆོས་ཅན་ལ་བཞག་པའི་བ་ལང་ཟེར་བ་དང་སྒྲུབ་ཆོས་ལ་བཞག་བ་ལང་ཟེར་བ་གཉིས་ལ་མཚན་ཉིད་ཐ་དད་མེད་པ་རེད། མཚན་ཉིད་ཐ་དད་མེད་པ་ཡིན་དུས་ཨ་ནི་མཚན་གཞི་བ་ལང་ཉིད་ཟེར་བ་སྟེང་དུ་སྒྲུབ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་ཡིན་ན་ཡང་འདི་འདྲ་ཆགས་ཀྱི་མ་རེད། ཤེས་བྱའི་ཐ་སྙད་ཤེས་བྱར་མཚོན་པ་བློ་ཡུལ་བྱར་རུང་འདི་ཨ་ནི་འདི་ཆགས་ཀྱི་མ་རེད་ཟེར་བ་རེད། ད་འདྲ་དེ་དོན་ལྡོག་ཐ་དད་མེད་ནས་མ་གྲུབ་པ་ཆགས་ཀྱི། ད་འདི་ལ་ཤེས་བྱའི་ཐ་སྙད་ཤེས་བྱར་མཚོན་པ་བློ་ཡུལ་བྱར་རུང་བཀོད་པ་ཟེར་འདི། ཤེས་བྱའི་ཐ་སྙད་ཆོས་ཅན། ཤེས་བྱ་ཡིན་ཏེ་བློ་ཡུལ་དུ་བྱ་རུང་ཡིན་པའི་ཕྱིར་ཞེས་བཀོད་པ་ཡིན་ན། ད་དེ་ད་འདྲ་དེ་ག་སོར་དོན་ལྡོག་ཐ་དད་མེད་ནས་མི་གནས་པ་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་ཅན་ཤེས་བྱའི་ཐ་སྙད་དང་། དེ་ནི་སྒྲུབ་ཆོས་ཤེས་བྱ་གཉིས་པོ་དེ་ཕར་ཚུར་ལྟོས་པའི་སྒོ་ནས་མཚན་ཉིད་ཁ་ཁ་བཞག་རྒྱུ་ཡོད་རེད་ཟེར་བ་རེད། ཤེས་བྱའི་ཐ་སྙད་མཚོན་པར་བྱ་བ་ལ་བློ་ཡུལ་དུ་བྱ་རུང་བཀོད་པའམ་ཟེར་ན། དེ་རེད་བ་ད། བ་ལ། ཤེས་བྱའི་ཐ་སྙད་ཤེས་བྱར་མཚོན་པ་བློ་ཡུལ་བྱ་འདྲ་བོ་འདྲ་བོ་ཡོད་རེད། དཔེར་ན་བ་ལང་ཆོས་ཅན་བ་ལང་ཡིན་ཏེ། དེ་ནས་ལྐོག་ཤལ་ལྡན་པའི་ཕྱིར་ཟེར་ན། དེ་ནི་དོན་ལྡོག་ཐ་དད་མེད་ནས་མི་གནས་པ་རེད་དེ་འདི་མ་རེད་ཟེར་བ་རེད། ཤེས་བྱའི་ཐ་སྙད་ཆོས་ཅན་ནི། ཤེས་བྱའི་ཐ་ཤེས་བྱར་མཚོན་པ་ལ་ཟེར། ཤེས་བྱའི་ཐ་སྙད་ཆོས་ཤེས་བྱ་ཡིན་ཏེ། བློ་ཡུལ་དུ་བྱ་རུང་བཀོད་པའི་ཡིན་པའི་ཕྱིར་བཀོད་ན། དེ་ནས་ཆོས་ཅན་ལ་བཞག་པའི་ཤེས་བྱའི་ཐ་སྙད་དང་། སྒྲུབ་ཆོས་ལ་བཞག་པའི་ཤེས་བྱ་གཉིས་ཕར་ཚུར་ལྟོས་འགྲོ་དུས། ཨ་ནི་ཆོས་ཅན་ལ་བཞག་པའི་ཤེས་བྱའི་ཐ་སྙད་དང་སྒྲུབ་ཆོས་ལ་ཤེས་བྱ་གཉིས་ལ་མཚན་ཉིད་ཐ་དད་ཡོད་པ་ཡིན་དུས། དོན་ལྡོག་ཐ་དད་མེད་ནས་མི་གནས་པ་ཆགས་ཀྱི་མ་རེད་ཟེར་བ་རེད། ཡང་དཔེར་བརྗོད་གཞན་དག་བཤད་པ་རེད། མ་ཡིན་དགག་གི་ཐ་སྙད་མ་ཡིན་དགག་ཏུ་མཚོན་པ་ལ་སྒྲུབ་ཆོས་མ་ཐོབ་པ་བཀོད་པ་ཟེར་ན། མ་ཡིན་དགག་གི་ཐ་སྙད་ཆོས་ཅན། མ་ཡིན་དགག་ཡིན་ཏེ་སྒྲུབ་ཆོས་མ་དོར་བ་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་ནས་འདུག་ལྟ་ན། བ་ལང་བ་ལང་དུ་མཚོན་པ་ལ་ལྐོག་ཤལ་བཀོད་པ་འདྲ་བོ་ཡོད་རེད་དེ་འདྲ་གི་མ་རེད་ཟེར། བྱས་ཙང་དེར་མི་འགྱུར་ཟེར་ན། ཨ་ནི་དོན་ལྡོག་ཐ་དད་མེད་ནས་མི་གནས་པ་དེར་མི་འགྱུར་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་ན། མཚན་གཞི་མེད་དགག་གི་ཐ་སྙད་དང་མཚོན་བྱ། མཚན་གཞི་མ་ཡིན་དགག་གི་ཐ་སྙད་དང་། ཨ་ནི་མཚོན་བྱ་མ་ཡིན་དགག་གཉིས་པོ་ཕར་ཚུར་ལྟོས་པའི་སྒོ་ནས། ཆོས་ཅན་ལ་བཞག་པའི་མ་ཡིན་དགག་གི་ཐ་སྙད་དང་སྒྲུབ་ཆོས་ལ་བཞག་པའི་མ་ཡིན་དགག་གཉིས་པོ་ལ་དོན་ལྡོག་དེ་མཚན་ཉིད་ཐ་དད་ཡོད་རེད་ཟེར་བ་རེད། བྱས་ཙང་ཐ་དད་མེད་ནས་མི་དོན་ལྡོག་ཐ་དད་མེད་ན་མི་གནས་པ་དེར་མི་འགྱུར་ཟེར་བ་རེད། ད་བཞི་པ་དེ་རེད། མཚན་གཞི་ཕྱོགས་གཅིག་ལ་མ་ཁྱབ་ནས་མི་ནུས་པ་ཟེར་ཏེ། ཨ་ནི་དེ་བཤད་རེད། དེའི་མཚན་ཉིད་འདི་རེད། མཚོན་དོན་གྱི་ཕྱོགས་གཅིག་ལ་མ་ཁྱབ་ཟེར་དུས། མཚན་གཞི། མཚོན་དོན་གྱི་ཕྱོགས་གཅིག་ཟེར་ན་མཚན་གཞི་རེད། མཚན་གཞི་ཕྱོགས་གཅིག་ལ་མ་ཁྱབ་ནས་མཚན་ཉིད་དེ་མཚན་གཞི་ལ་མི་གནས་པ་ཆགས་པ་རེད། ཆགས་པ་རེད་ཟེར། དཔེར་ན་སྲོག་ཆགས་བ་ལང་བརྫུན་པ་ལ་ལྐོག་ཤལ་བཀོད་པའོ་ཟེར། དཔེར་ན་སྲོག་ཆགས་ཙམ་ཆོས་ཅན་བ་ལང་ཡིན་ཏེ་ལྐོག་ཤལ་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། མཚན་ཉིད་ལྐོག་ཤལ་དེ་མཚན་གཞི་སྲོག་ཆགས་ཀྱི་ཕྱོགས་གཅིག་ལ་མ་ཁྱབ་པ་རེད། མ་ཁྱབ་ནས་ཨ་ནི་ལྐོག་ཤལ་དེ་མཚན་གཞིའི་སྟེང་དུ་གནས་མ་ཐུབ་པ་རེད་ཟེར་བ་རེད། ལྐོག་ཤལ་ཙམ་བ་ལང་དུ་མཚོན་པ་ལ། ད་དཔེར་ན་ལྐོག་ཤལ་ཙམ་བ་ལང་དུ་མཚོན་པ་ལ་སྲོག་ཆགས་ཙམ་ཟེར། ད་སྲོག་ཆགས་ཟེར་ན། དེ་ནས་ག་སོ་རེད། སྲོག་ཡོད་མཁན་གྱི་སེམས་ཅན་ཟེར་བའི་དོན་རེད། ཡང་ན་དེ་ནི་ཚེ་དང་ཚེ་ཡོད་མཁན་གྱི་སེམས་ཅན་ལྟ་བུ། ཡང་ན་བླ་ཡོད་མཁན་གྱི་སེམས་ཅན་ལྟ་བུ་ལབ་ན་འགྲིག་གི་རེད། ད་སྲོག་ཆགས་ཟེར་ཏེ། ད་དེ་ནི་དབུགས་ཡོད་མཁན་གྱི་སྐད་ཆ་མ་རེད། འདི་སྲོག་ཆགས་ཟེར་ན་སྲོག་ཡོད་མཁན་གྱི་སེམས་ཅན་རེད། སྲོག་ཡོད་མཁན་གྱི་སེམས་ཅན་ཙམ་ཆོས་ཅན་བ་ལང་ཡིན་ཏེ་ལྐོག་ཤལ་དང་ལྡན་པའི་ཕྱིར་བཀོད་ན། ཨ་ནི་མཚན་ཉིད་ལྐོག་ཤལ་དེ་མཚན་གཞི་སྲོག་ཆགས་ཀྱི་ཕྱོགས་གཅིག་མི་ལྟ་བུ་ལ་ཨ་ནི་ཁྱབ་ཀྱི་ཡོད་མ་རེད། བྱས་ཙང་མཚན་ཉིད་ལྐོག་ཤལ་དེ་མཚན་གཞིའི་སྟེང་དུ་གནས་མ་ཐུབ་པ་རེད་ཟེར་བ་རེད། ཡང་ན་བློ་ཙམ་ཚད་མར་མཚོན་པ་ལ་ཟེར། བློ་ཙམ་ཚད་མར་མཚོན་པ་ལ་ཟེར་ན། བློ། ད་གཅིག་གྱུར་དང་བློ་ཆོས་ཅན། བློ་ཙམ་ཆོས་ཅན་ཚད་མ་ཡིན་ཏེ་བདེན་པའི་དོན་རྟོགས་ཟེར། བདེན་པའི་དོན་རྟོགས་ཟེར་ན་གནས་ལུགས་རྟོགས་པའི་ཤེས་རབ་ཟེར་བ་རེད། ད་ནི། དེ་གར་ཚོ་བློ་ཙམ་ཆོས་ཅན་ཚད་མ་ཡིན་ཏེ། ཨ་ནི། བདེན་པའི་གནས་ལུགས་རྟོགས་པའི་ཕྱིར་ལབ་ན། མཚན་ཉིད་བདེན་པའི་གནས་ལུགས་རྟོགས་པ་ཟེར་མཁན་དེ་མཚན་གཞི་བློ་ཙམ་གྱི་ཕྱོགས་གཅིག་ལ་མ་ཁྱབ་པ་རེད། ག་རེ་ཟེར་ན་ཚད་མིན་གྱི་བློ་དེ་ཚོ་ལ་མ་ཁྱབ་པ་རེད། མ་ཁྱབ་དུས་དེ་ནི་མཚན་ཉིད་བདེན་པའི་དོན་རྟོགས་དེ་མཚན་གཞི་བློ་ཙམ་གྱི་སྟེང་དུ་མི་གནས་པ་རེད་ཟེར་བ་རེད། འོ་དེ་ཤེས་བྱེད། ད་དེ་དག་ལས་ད་མཇུག་བསྡུས་རེད། དེ་དག་ལས། དེ་དག་ལས་ད་དེ་དག་ལས་ཟེར། མཚན་གཞི་ལ་མི་གནས། མཚན་གཞི་ལ་མི་གནས་པ་ལ་བཞི་བཤད་པ་རེད། མཚན་གཞི་ལ་མི་གནས་པ་ལ་བཞི་བཤད་པ་རེད། འགལ་ནས་མི་གནས་པ། ལྡོག་པ་ཐ་དད་མེད་ནས་མི་གནས་པ། དོན་ལྡོག་ཐ་དད་མེད་ནས་མི་གནས་པ། མཚན་གཞི་ཕྱོགས་གཅིག་ལ་མ་ཁྱབ་ནས་མི་གནས་པ། བཞི་པོ་དེ་དག་ལས་ཟེར་བ་རེད། མཚན་གཞི་ལ་མི་གནས་པ། མཚན་གཞི་ལ་མི་གནས། དེ་དག་ལས་མཚན་གཞི་མི་གནས་པ་མ་གཏོགས་ཟེར་དུས། མ་རེད། དེ་དག་ལས་ཟེར་དེ་རེད་མི་འདུག་ང་ཚོ་འདི་རེད་བ། དེ་དག་ལས་ཟེར་དེ་གཅིག་བྱས་ན་ཁ་སང་འཁྲུག་ཡིན་ཟེར་བ། དེ་དག་ལས་མི་གནས་ཟེར་དེ་དག་དེ་འདི་རེད། ད། འོ་རེད། ཏག་ཏག་རེད། དེ་དག་ལས་ཟེར་དུས་རེད། འགྲིག་འདུག་འགལ་ནས་མི་གནས་པ། ལྡོག་པ་ཐ་དད་མེད་ནས་མི་གནས་པ། དོན་ལྡོག་ཐ་དད་མེད་ནས་མི་གནས་པ། མཚན་གཞི་ཕྱོགས་གཅིག་ལ་ཁྱབ་ནས་མི་གནས་པ། མ་ཁྱབ་ནས་མི་གནས་པ་བཞི་པོ་དེ་དག་ལས་ཟེར་དགོས་རེད། དེ་ནས། དེ་བཞི་ནང་ནས། མཚན་གཞི་ལ་འགལ་ནས་མི་གནས་པ། དང་པོ་དེ་རེད། འགལ་ནས་མི་གནས་པ་ཟེར་ཏེ། བཞི་པོ་དེ་དག་ལས། བཞི་པོ་དང་མཚན་གཞི་ལ་འགལ་ནས་མི་གནས་པ་ཟེར་ན། དང་པོ་འགལ་ནས་མི་གནས་པ་ཟེར་ཏེ་རེད། མཚན་གཞི་ལ་འགལ་ནས་མི་གནས་པ་ཟེར་ན་འགལ་ནས་མི་གནས་པ་ཟེར་ཏེ་རེད། ཨ་ནི། མཚན་གཞི་ལ་འགལ་ནས་མི་གནས་པ་དེ་དང་པོ་འགལ་ནས་མི་གནས་པ་དེ། དེ་ནས་ལྡོག་པ་ལ་རྫས་ལ་བརྟེན་པའི་ཆོས་སྒྲུབ་པའི་ཡོད། རྫས་ལ་བརྟེན་པའི་རྫས་ལ་བརྟེན་པའི་རྫས་ལ་བརྟེན་ནས་རྫས་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ། དེ་ནས་ཡང་ག་སོ་རེད། འགལ་ནས་མི་གནས་པ་སྲིད་ཀྱི་ཡོད་རེད། ཨ་ནི་ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ་འགལ་ནས་མི་གནས་པ་སྲིད་ཀྱི་ཡོད་རེད་ཟེར། དེ་མ་གཏོགས་དེ་གཅིག་པོ་རེད་ཟེར་བ་རེད། ད་བཞི་པོ་དེ་དག་ལས། བཞི་པོ་དེ་དག་ལས་ཟེར་ན་ད་ལྟ་རེད་བ། མཚན་གཞི་ལ་མི་གནས་པའི་སྐྱོན་ལ་བཞི་བཤད་རེད། འགལ་ནས་མི་གནས་པ། ལྡོག་པ་ཐ་དད་མེད་ནས་མི་གནས་པ། དོན་ལྡོག་ཐ་དད་མེད་ནས་མི། མཚན་གཞི་ཕྱོགས་གཅིག་ལ་མ་ཁྱབ་ནས་མི་གནས་པ་བཞི་པོ་དེ་དག་ལས། མཚན་གཞི་ལ་འགལ་ནས་མི་གནས་པ་སྟེ། དང་པོ་འགལ་ནས་མི་གནས་པ་ཟེར་མཁན་དེ། དཔེར་ན་རྫས་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་སུ། ཨ་ནི་མཚན་གཞི་ལ་མི་གནས་པའི་སྐྱོན་ཅིག་ཡོད་རེད། ཨ་ནི་ལྡོག་པ་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་སུ་འགལ་ནས་མི་གནས་པའི་སྐྱོན་ཅིག་ཡོད་རེད་ཟེར་བ་རེད། དེ་གཅིག་པོ་རེད། དེ་གཅིག་པོ་རེད་མ་གཏོགས་ལྷག་མ་གསུམ་ཟེར་དུས་དེ་རེད། ད་ལྡོག་པ་ཐ་དད་མེད་ནས་མི་གནས་པ། དོན་ལྡོག་ཐ་དད་མེད་ནས་མི་གནས་པ། མཚན་གཞི་ཕྱོགས་གཅིག་ལ་མ་ཁྱབ་ནས་མི་གནས་པ་གསུམ་པོ་དེ། རྫས་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ་དེ་ནི་མཚན་ཉིད་སྐྱོན་དེ་ཚོ་ཡོད་རེད་མ་གཏོགས། ལྡོག་པ་ལ་བརྟེན་ནས་ཆོས་སྒྲུབ་པའི་ཚེ་མི་སྲིད་དེ་ཟེར་ན། ལྡོག་པ་ལ་བརྟེན་ནས་ཨ་ནི་ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ་ཨ་ནི་མཚན་ཉིད་ཕྱི་མ་གསུམ་པའི་སྐྱོན་དེ་ཡོད་མ་རེད་ཟེར་བ་རེད། བྱས་ཙང་ལྷག་མ་གསུམ་ལྷག་མ་གསུམ་ག་རེ། ལྡོག་པ་ཐ་དད་མེད་ནས་མི་དམིགས་པ། དོན་ལྡོག་ཐ་དད་མེད་ནས་མི་དམིགས་པ། མཚན་གཞི་ཕྱོགས་གཅིག་ལ་མ་ཁྱབ་ནས་མི་དམིགས་པ་གསུམ་སྟེ། རྫས་ལ་བརྟེན་ནས་རྫས་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ་དེ་ནས་སྐྱོན་དེ་ཚོ་ཡོད་རེད་མ་ཡོད་སྐྱོན་དེ་ཚོ་ཡོད་རེད་ཟེར་བ་དེ་རེད་མ་གཏོགས། ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་པའི་ཚེ་མི་སྲིད་ཟེར་ན། ལྡོག་པ་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་སུ་དེ་ནས་ལྡོག་པ་ཐ་དད་མེད་ནས་མི་དམིགས་པའི་མཚན་ཉིད་སྐྱོན་མེད། དོན་ལྡོག་ཐ་དད་མེད་ནས་མི་དམིགས་པའི་མཚན་ཉིད་སྐྱོན་མེད། མཚན་གཞི་ཕྱོགས་མ་ཁྱབ་ནས་མི་དམིགས་པའི་མཚན་ཉིད་སྐྱོན་མེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་དེ་དག་ལས་ཟེར་ད། མཚན་གཞི་ལ་མི་གནས་པའི་སྐྱོན་བཞི་བཤད་ཡོད་རེད། བཞི་བཤད་པོ་དེ་དག་ལས། མཚན་གཞི་ལ་མི་གནས་པ་མཚན་གཞི་ལ་འགལ་ནས་མི་གནས་པ་སྟེ། དང་པོ་འགལ་ནས་མི་གནས་པ་ཟེར་མཁན་དེ། དེ་སྐྱོན་དེ། དེ་ལྟ་བུའི་སྐྱོན་དེ། དེ་ནས་རྫས་ལ་བརྟེན་ནས་རྫས་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ་ཡང་ཡོད་རེད་ལ། ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ་ཡང་ཡོད་རེད་ཟེར་བ་རེད། ཨ་ནི་གོང་དུ་དཔེར་བརྗོད་གཉིས་ཀྱང་དེ་རེད། དཔེར་ན་དེ་རེད་བ་ག་སོ་རེད། གོང་དུ་དཔེར་ན་དེར་རྟ་ཆོས་ཅན་བ་ལང་ཡིན་ཏེ་ནོག་པོ་ཤེས་དང་ལྡན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། ཨ་ནི་རྫས་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ་ཨ་ནི་མཚན་གཞི་ལ་མི་གནས་པ་རེད། དེ་ནས་ཤེས་བྱ་ཆོས་ཅན་མེད་དགག་ཡིན་ཏེ་བསྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་སྐབས་སུ། ལྡོག་པ་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་སུ་མཚན་གཞི་ལ་མི་གནས་པའི་སྐྱོན་རེད། ད་འདི་ཡོད་གཉིས་ཡོད་རེད། དེ་མ་འདི་གཅིག་པོ་རེད་མ་གཏོགས་ལྷག་མ་གསུམ་ཟེར་ན། ལྡོག་པ་ཐ་དད་མེད་ནས་མི་གནས་པ། དོན་ལྡོག་ཐ་དད་མེད་ནས་མི་གནས་པ། མཚན་གཞི་ཕྱོགས་མ་ཁྱབ་མི་གནས་པ་གསུམ་པོ་དེ། རྫས་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ། དོན་ལྡོག་ལྡོག་པ་ཐ་དད་མེད་ནས་མི་གནས་པའི་སྐྱོན། དོན་ལྡོག་ཐ་དད་མེད་ནས་མི་གནས་པའི་སྐྱོན། མཚན་གཞི་ཕྱོགས་གཅིག་ལ་མ་ཁྱབ་ནས་མི་གནས་པའི་སྐྱོན་ཡོད་རེད་མ་གཏོགས། ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་པའི་ཚེ་མི་སྲིད་ཟེར་ན། ལྡོག་པ་ལ་བརྟེན་ནས་ཆོས་སྒྲུབ་པའི་ཚེ་དེ་ནི་མི་སྲིད་ཟེར་ན། ལྡོག་པ་ཐ་དད་མེད་ནས་མི་སྲིད་མི་གནས་པ་དེ་མི་སྲིད། དོན་ལྡོག་ཐ་དད་མེད་ནས་མེད་དེ་མི་སྲིད། མཚན་གཞི་ཕྱོགས་གཅིག་ལ་མ་ཁྱབ་ནས་མི་གནས་པ་དེ་མི་སྲིད་པ་ཡིན་ཟེར་བ། ཨ་ནི་མི་སྲིད་པའི་རྒྱུ་མཚན་འདི་ལྟར་རེད་ཟེར་བ་རེད། དེར་མཚོན་པའི་མཚན་ཉིད། དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་ཟེར། ད་འདི་ང་ཚོ་དང་པོ་འདི་ནས་བཤད་པ་ནང་བཞིན་བཤད། ཨ་ནི་དཔེར་བརྗོད་བུམ་པ་ལ་ཐོག་འགྲོ་ན་འགྲིག་འདུག་ཨ་ནི་མཚོན་བྱ་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་དེའི་སྟེང་དུ་ཟེར་བ་རེད། མཚོན་བྱ་དེར་མཚོན་པའི་མཚན་ཉིད་མི་གནས། མཚོན་བྱ་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་དེ་ལ་ཟེར། ལྡོག་པ་དེའི་སྟེང་དུ་དེ་མིན་དུ་མཚོན་པའི་མཚན་ཉིད་གནས་སམ་མི་གནས། དེ་མིན་དུ་མཚོན་པའི་མཚན་ཉིད་ཡོད་དམ་མེད་ཟེར་བ་རེད། ད་གནས་ན་ཟེར་ན་མཚོན་བྱ་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་དེའི་སྟེང་དུ། དེ་མིན་དུ་མཚོན་པའི་མཚན་ཉིད་གནས་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ཨ་ནི་དེ་མིན་གྱི་མཚན་ཉིད་གནས་པས་ཟེར། ད་དེའི་དོན་དེ་མིན་གྱི་མཚན་ཉིད་གནས་པ་ཡིན་ཙང་ཟེར། དེ་ནི་གནས་པ་ཡིན་ཙང་མཚོན་བྱ་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་ལ། ཨ་ནི་བུམ་པ་དེའི་ག་ཚོད་ད་མཚོན་བྱ་དེའི་མཚན་ཉིད། མཚོན་བྱ་དེའི་མཚན་ཉིད་མི་གནས་པ་ནི་དེ་འགལ་ནས་མི་གནས་པའི་སྐྱོན་ཆགས་པ་རེད་ཟེར་བ་རེད། འགལ་ནས་མི་གནས་ཆགས་རེད། ཆགས་པ་རེད་ཟེར་བ་རེད། དེ་ནི་ད་དེ་རེད། མི་གནས་ན་ཟེར། མི་གནས་ན་ཟེར་དུས་དེ་རེད་བ། མཚོན་བྱ་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་ལ། དེ་མིན་དེ་མཚོན་པའི་མཚན་ཉིད་མི་གནས་ཁས་ལེན་པ་ཡིན་ན་ལྡོག་པ་ལ། ལྡོག་པ་དེ་མཚོན་བྱ་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་དེ། ད་མཚོན་བྱ་དེ་དང་མཚོན་བྱ་དེ་མིན་གྱི་མཚན་གཞིར་ཁ་ཚོན་མ་ཆོད་པར་འགྱུར་རོ་ཟེར་ན། མཚོན་བྱ་དེ་དང་མཚོན་བྱ་དེ་དང་། མཚོན་བྱ་དེ་དང་དེ་མིན་གྱི་མཚོན་བྱའི་མཚན་གཞི་གང་དུ་ཡང་དེ་ནི་ཁྱབ་པ། གང་གི་མཚན་ཉིད་གང་གི་མཚན་གཞི་ཡིན་པའི་ཁྱབ་པ་འདྲ་བོ་དེ་ཁ་ཚོན་གཅོད་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ང་ཚོ་རིམ་པ་བཞིན་བུམ་པ་ལ་སྦྱར་ན་འགྲིག་གི་རེད། ད་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་སྟེ། དེ་ནི་བུམ་པ་དེར་མཚོན་པའི་མཚན་ཉིད། ལྟོ་ལྡིར་མི་གནས་པའི་ལྡོག་པ་དེ་ལ་ཟེར་བ་དང་། དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་སྟེ། ལྡོག་པ་དེ་ལ་སྟེ། བུམ་པ་དེར་མཚོན་པའི་མཚན་ཉིད་ལྟོ་ལྡིར་བ་མི་གནས་པའི་ལྡོག་པ་དེ་ལ་ཟེར་བ་རེད། ད་ལྡོག་པའི་སྟེང་དུ་ལྡོག་པ་དེ་ལ། དེ་མིན་དུ་མཚོན་པའི་མཚན་ཉིད་གནས་སམ་མི་གནས་ཟེར་ན། ཨ་ནི་བུམ་མིན་དུ་མཚོན་པའི་མཚན་ཉིད། བུམ་པ་མ་ཡིན་པར་མཚོན་པའི་མཚན་ཉིད་ཡོད་དམ་མེད་ཟེར་བ་རེད། ཨ་ནི་གནས་ན་ཟེར་ན་བུམ་པ་དེར་མཚོན་པའི་མཚན་ཉིད་ ལྟོ་ལྡིར་མི་གནས་པའི་ལྡོག་པ་དེ་ལ་ཨ་ནི་བུམ་མིན་དུ་མཚོན་པའི་མཚན་ཉིད་ཡོད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ཨ་ནི་དེ་མིན་གྱི་མཚན་ཉིད་གནས་པས་ཟེར་ན། དེ་མིན་གྱི་མཚན་ཉིད་གནས་པས་ཟེར་ན་བུམ་མིན་གྱི་མཚན་ཉིད་ཡོད་པ་ཡིན་ཙང་ཟེར་བ་རེད། ཨ་ནི་དེའི་མཚན་ཉིད་མི་གནས་པ་དེ་ནི་ཟེར་ན་ད་བུམ་མིན་གྱི་མཚན་ཉིད་དེ་ཡོད་པ་ཡིན་ཙང་ཟེར་བ་ཡོད་པ་ཡིན་ཙང་། ཨ་ནི་བུམ་པ་ད་དེ་དེའི་མཚན་ཉིད་མི་གནས་པས་ནི་འགལ་ནས་མི་གནས་པ་ཡིན་ལ་ཟེར་ཚབ་ལ། ཨ་ནི་བུམ་པ་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་ལ་བུམ་པ་དེའི་མཚན་ཉིད་མི་གནས་པ་དེ་ད་དེ་ནི་འགལ་ནས་མི་གནས་པ་ཆགས་པ་རེད་ཟེར་བ་རེད། ཡང་བསྐྱར་ཞུས་ན་རེད་པ། ང་ཚོ་འདི་ལ་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་དེ་ལ་སྟེ། བུམ་པ་དེར་མཚོན་པའི་མཚན་ཉིད་ལྟོ་ལྡིར་བ་མི་གནས་པའི་ལྡོག་པ་དེ་ལ་ཟེར། ད་ལྡོག་པའི་སྐད་ཆ་ལྡོག་པ་དེ་ལ། དེ་མིན་དུ་མཚོན་པའི་མཚན་ཉིད་གནས་སམ་མི་གནས་ཏེ། བུམ་མིན་དུ་མཚོན་པའི་མཚན་ཉིད་ཡོད་དམ་མེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་གནས་ན་སྟེ། བུམ་པ་དེར་མཚོན་པའི་མཚན་ཉིད་ལྟོ་ལྡིར་མི་གནས་པའི་ལྡོག་པ་དེ་ལ། བུམ་མིན་དུ་མཚོན་པའི་མཚན་ཉིད་ཡོད་ཁས་བླངས་པ་ཡིན་ན་ཟེར་བ་རེད། བུམ་མིན་དེ་མིན་གྱི་མཚན་ཉིད་གནས་པས་ཏེ། ཨ་ནི་བུམ་མིན་གྱི་མཚན་ཉིད་ཡོད་ཟེར་ཁས་བླངས་པ་ཡིན་ཙང་ཟེར་བ་རེད། དེའི་མཚན་ཉིད་མི་གནས་པ་དེ་ནི་འགལ་ནས་མི་གནས་པ་ཡིན་ལ་སྟེ། ཨ་ནི་བུམ་པ་དེར་མཚོན་པའི་མཚན་གཞི་མི་གནས་པའི་ལྡོག་པ་ལ། བུམ་པ་དེའི་མཚན་ཉིད་མི་གནས་པ་དེ་འགལ་ནས་མི་གནས་པ་ཆགས་པ་རེད་ཟེར་བ་རེད། ད་མི་གནས་ན་ཟེར། ད་མི་གནས་ན་སྟེ། དེ་ནས་བུམ་པ་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་ལ། བུམ་པ་དེར་མཚོན་པའི་མཚན་ཉིད་ལྟོ་ལྡིར་བ་མི་གནས་པའི་ལྡོག་པ་ལ། བུམ་མིན་དུ་མཚོན་པའི་མཚན་ཉིད་མེད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནི་ལྡོག་པ་ལ་སྟེ། ལྡོག་པ་ལ་སྟེ། དེ་ནི་བུམ་པ་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་དེ་ཟེར་བ་རེད། དེ་དང་དེ་མིན་གྱི་མཚན་གཞི་ཁ་ཚུན་མ་ཆོད་པའི་ཕྱིར་རོ་སྟེ། ཨ་ནི་བུམ་པ་དང་བུམ་མིན་གཉིས་ཀའི་མཚན་གཞི་ཡིན་པས་ཁྱབ་པ་ཡོད་མ་རེད་ཟེར། བུམ་པ་དང་བུམ་མིན་གཉིས་ཀའི་མཚན་གཞི་ལ་འགྲོ་གི་མ་རེད་ཟེར་བ་རེད། འདི་ཤེས་པ་རེད། དེ་རེད་བ། དེ་རེད། ད་དེ་འདྲས་འགྲོ་ན་ཨ་ནི་སྟབས་བདེ་གི་རེད། འདིར་ད་ཁོ་རང་ཚོ་འདི་འདྲས་ཤེས་པ་བྱེད་རེད་བ། ཨ་ནི་བྱས་ཙང་དེར་མཚོན་པའི་ད་དེ་ལྡོག་པའི་ཆོས་རེད། འདི་ཚང་མ། ད་འདི་ཁོ་ཚོ་གི་ད་ནི་འདི་སྙིང་དོན་འདྲ་པོ་དེ་འདི་རེད། འདི་སྙིང་དོན་འདྲ་པོ་དེ། ད་ཁོ་ཚོ་གསུམ་ཆར་ད་ནི་དེ་རྫས་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་རེད་དེ་བ་རེད། ཁོ་ཚོ་གསུམ་ཆར་རྫས་ལ་བརྟེན་ནས་ཆོས་སྒྲུབ་པའི་སྐབས་ཡིན་དུས་སྐབས་ལ་དེ་ནི་ག་སོ་རེད་དེ། ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་ཡོང་གི་ཡོད་མ་རེད། ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་མི་ཡོང་པ་ཡིན་དུས་ཨ་ནི་མཚན་གཞི་ལ་མི་གནས་པའི་སྐྱོན་ཆགས་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་ཡིན་དུས་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་ལ་ཟེར་ན་བུམ་པ་ལ་སྦྱར་ན་ཏེ་སྟབས་བདེ་ས་རེད། ད་དེར་མཚོན་པའི་མཚན་ཉིད་མི་གནས་པའི་ལྡོག་པ་དེ་ལ་སྟེ། ཡང་བསྐྱར་ཞུས་ན་ཨ་ནི་བུམ་པ་དེར་མཚོན་པའི་མཚན་ཉིད་ལྟོ་ལྡིར་བ་རྩ་བ་ནས་མེད་པའི་ལྡོག་པ་དེ་ལ་ཟེར་བ་རེད། དེ་མིན་དུ་མཚོན་པའི་མཚན་ཉིད་གནས་སམ་མི་གནས་ཏེ། བུམ་མིན་དུ་བུམ་པ་མ་ཡིན་པར་མཚོན་པའི་མཚན་ཉིད་ཡོད་དམ་མེད་ཟེར་བ་རེད། གནས་ན་སྟེ། གལ་སྲིད་དྲི་བ་དང་པོ་ལྟར་དུ། བུམ་པ་དེར་མཚོན་པའི་མཚན་ཉིད་ལྟོ་ལྡིར་བ་རྩ་བ་ནས་མེད་པའི་ལྡོག་པ་དེའི་སྟེང་དུ། ཨ་ནི་དེ་མིན་དུ་བུམ་མིན་དུ་མཚོན་པའི་མཚན་ཉིད་ཡོད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ཨ་ནི། དེ་མིན་གྱི་མཚན་ཉིད་གནས་པས་ཏེ། ཨ་ནི། བུམ་པ་དེར་མཚོན་པའི་མཚན་ཉིད་ལྟོ་ལྡིར་བ་རྩ་བ་ནས་མེད་པའི་ལྡོག་པ་དེའི་སྟེང་དུ། བུམ་མིན་དུ་མཚོན་པའི་མཚན་ཉིད་ཡོད་ཟེར་ཁས་བླངས་པ་ཡིན་ཙང་ཟེར་བ་རེད། ཨ་ནི་དེའི་མཚན་ཉིད་མི་གནས་པ་ནི་ཟེར་ན། དེ་ནི་དེའི་མཚན་ཉིད་མི་གནས་པ་དེ་ནི་འགལ་ནས་མི་གནས་པ་ཡིན་ལ་སྟེ། ཨ་ནི། བུམ་པ་དེར་མཚོན་པའི་མཚན་ཉིད་ལྟོ་ལྡིར་བ་རྩ་བ་ནས་མེད་པའི་ལྡོག་པ་དེའི་སྟེང་དུ། དེ་ནི། བུམ་པ་དེའི་མཚན་ཉིད་མེད་པ་དེ་ནི་ཟེར་བ་མེད་པ་དེ་ནི་ཨ་ནི་འགལ་ནས་མི་གནས་པ་ཆགས་པ་རེད་ཟེར། གཞི་དུས་མི་སྲིད་ནས་མི་གནས་པ་ཆགས་པ་ཡིན་ལ་ཟེར་བ་རེད། ད་མི་གནས་ན་སྟེ། བུམ་པ་མི་གནས་ན་སྟེ། བུམ་པ་དེར་མཚོན་པའི་མཚན་ཉིད་ལྟོ་ལྡིར་བ་རྩ་བ་ནས་མི་གནས་པའི་ལྡོག་པ་དེའི་སྟེང་དུ་ཟེར་བ་རེད། ཨ་ནི་བུམ་མིན་དུ་མཚོན་པའི་མཚན་ཉིད་རྩ་བ་རང་ནས་མེད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ཁས་བླངས་པ་ཡིན་ན། ད་ཁས་བླངས་པ་ཡིན་ན་ལྡོག་པ་ལ་ཟེར་ན། ལྡོག་པ་ལ་སྟེ། དེ་ནི། བུམ་པ་དེར་མཚོན་པའི་མཚན་ཉིད་ལྟོ་ལྡིར་བ་རྩ་བ་ནས་མེད་པའི་ལྡོག་པ་དེ་ཟེར་བ་རེད། དེ་དང་དེ་མིན་གྱི་མཚན་གཞིར་ཁ་ཚུན་མ་ཆོད་པའི་ཕྱིར་རོ་ཟེར་དུས་དེ་ནི་དེ་རེད་ག་སོ་རེད། དེ་ནི་བུམ་པའི་མཚན་གཞི་རེད་ཟེར་ནས་བཤད་ཐུབ་ཀྱི་མ་རེད། བུམ་མིན་གྱི་མཚན་གཞི་རེད་ཟེར་ནས་བཤད་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་ད་དེ་སྙིང་དོན་ག་བ་འདུས་པ་རེད། དེ་ནས་ག་སོ་རེད། དེར་བུམ་པ་དེར་མཚོན་པའི་མཚན་ཉིད་མི་ནུས་པའི་ལྡོག་པ་དེའི་སྟེང་དུ་དེ་ནས་ག་སོ་རེད། བུམ་མིན་དུ་མཚོན་པའི་མཚན་ཉིད་མི་ནུས་ཁས་ལེན་པ་ཡིན་ན། དེ་ནས་ལྡོག་པ་དེ་མཚན་གཞི་ལ་ཆགས་ཀྱི་ཡོད་མ་རེད། ལྡོག་པ་དེ་མཚན་གཞི་ལ་རྩ་ནས་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ལྡོག་པ་དེ་མཚན་གཞི་ལ་རྩ་ནས་འགྲོ་རོགས་མ་བྱེད་པ་ཡིན་དུས་ཨ་ནི་ད་ལྟ་དེ་མཚན་གཞི་ལ་མི་གནས་པའི་སྐྱོན་གསུམ་གྱིས་ལྡོག་པའི་སྟེང་ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་པ་ཡོང་གི་ཡོད་མ་རེད། ག་རེ་ཟེར་ན་དང་པོ་ཁོ་རང་མཚན་གཞི་རྙེད་ཀྱི་ཡོད་མ་རེད་ཟེར་བ་རེད། ཞེས་སྤྲོས་པ་དང་བཅས་ནས་གསུངས་སོ་ཟེར་བ་རེད། ད་རྒྱས་སྤྲོས་ཆེན་པོས་བྱས་ནས་གསུངས། ད་སྤྲོས་པ་དང་རྒྱས་སྤྲོས་རེད། ཁོ་ཁར་མཚན་ཉིད་བཤད་དཔེར་བརྗོད་བཤད། ཨ་ནི་རྒྱས་སྤྲོས་དང་བཅས་པའི་སྒོ་ནས་གསུངས་སོ་ཟེར། ད་འདི་དག་དགག་པ་ལ་བོད་སྔ་རབས་པའི་མཚན་ཉིད་སྐྱོན་གསུམ་ཡོད་ཟེར་བའི་འདི་དག་དགག་པ་ལ་ཨ་ནི་རིགས་པས་དགག་པ་དང་ལུང་གིས་དགག་པ་གཉིས་ཡོད་པ་ལས་དང་པོ་རིགས་པས་མི་འཐད་པ་ཟེར་རིགས་པས་བཀག་པ་རེད། རིགས་པས་བཀག་པ་ལ་རྩ་བ་དང་འགྲེལ་པ་གཉིས་ལ་དང་པོ་རྩ་བ། སྦྱོར་བ་བཀོད་ནས་སྐྱོན་འཛིན་ན། དོན་ལྡོག་གཞན་འགྱུར་མེད་པར་འགྱུར་རོ་ཟེར། ད་སྦྱོར་བ་ཟེར་ན་དེ་རེད། རྟགས་དང་ཆོས་དང་དོན་གསུམ་སྒྲིག་རྟགས་ཆོས་དོན་གསུམ་སྒྲིག་པའི་ངག་རྟགས་ཆོས་དོན་གསུམ་མཉམ་དུ་སྒྲིག་པའི་ངག་དེ་ལ་སྦྱོར་བ་ཟེར་དགོས་རེད། མཚན་གཞི་མཚོན་བྱ་མཚན་ཉིད་གསུམ་མཉམ་དུ་སྒྲིག་པའི་སྦྱོར་བ་དེ་ལ་ཡང་། མཉམ་དུ་སྒྲིག་པའི་ངག་ལ་སྦྱོར་བ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་ཆོས་དོན་གསུམ་སྒྲིག་པའི་ངག་རེད། དེ་འདྲ་ལ་སྦྱོར་བ་ཟེར་གྱི་རེད་ཟེར་བ་རེད། ཨ་ནི་སྦྱོར་བ་བཀོད་ནས་སྐྱོན་འཛིན་ན་ཟེར་དུས། ཨ་ནི་ཁྱེད་རང་གིས་གོང་དུ་བཤད་པའི་མཚན་ཉིད་དེ་ཚོ། སྦྱོར་བ་བཀོད་ནས་སྐྱོན་བརྩི་གི་ཡོད་དམ། སྦྱོར་བ་མ་བཀོད་ནས་སྐྱོན་བརྩི་གི་ཡོད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་སྦྱོར་བ་བཀོད་ནས་སྐྱོན་བརྩི་ན། ང་ཚོས་གོང་དུ་བཤད་པའི་སྐྱོན་དེ་ཚོ་སྦྱོར་བ་བཀོད་པའི་སྒོ་ནས་མཚན་ཉིད་སྐྱོན་བརྩི་གི་ཡོད་ཟེར་ན། དོན་ལྡོག་གཞན་འགྱུར་མེད་པར་འགྱུར། དེ་ནི་དོན་ལྡོག་གཞན་འགྱུར་ཟེར་ན་མཚན་ཉིད་ཀྱི་སྐྱོན་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། དོན་ལྡོག་གཞན་འགྱུར་མེད་པར་འགྱུར། ཨ་ནི་དོན་ལྡོག་གཞན་འགྱུར་དེ་མཚན་ཉིད་ཀྱི་སྐྱོན་མ་རེད་ཟེར་བ་རེད། དེ་ག་རེ་ཟེར་ན། ད་དེ་དོན་ལྡོག་གཞན་འགྱུར་དེ་ཨ་ནི་མཚན་ཉིད་སྐྱོན་ཆགས་ཀྱི་མ་རེད་ཟེར། ད་དོན་ལྡོག་གཞན་འགྱུར་ཟེར་ན་མཚོན་བྱ་དེའི་མཚན་ཉིད་མ་ཡིན་པ་ཟེར་དོན་དག་རེད་བ། ཨ་ནི་མཚོན་བྱ་དེའི་སྦྱོར་བ་བཀོད་ན་ཨ་ནི་དོན་ལྡོག་གཞན་འགྱུར་ཟེར་ནས་མཚན་ཉིད་ཀྱི་སྐྱོན་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། མ་བཀོད་པ་ལ་སྐྱོན་བརྗོད་ན་སྟེ། སྦྱོར་བ་མ་བཀོད་པའི་ཐོག་ནས་སྦྱོར་བ་རྟགས་ཆོས་དོན་གསུམ་གྱི་སྦྱོར་བ་རྩ་ནས་མེད་པའི་ཐོག་ནས་སྐྱོན་བརྩི་གི་ཡོད་ཟེར་བ་ཡིན་ན་ནི། མཚན་གཞི་མི་གནས་དོན་མེད་འགྱུར། ཨ་ནི་མཚན་གཞི་ལ་མི་གནས་པའི་སྐྱོན་ནི་ཟེར་ཏེ་དགོས་ཡ་སྐོར་ཡོད་མ་རེད་ཟེར་བ། རྟགས་ཆོས་དོན་གསུམ་མ་འགྲིག་ན། མཚན་མཚོན་གཞི་གསུམ་འགྲིག་ཡ་ཡོད་མ་རེད། ཨ་ནི་མཚན་མཚོན་གཞི་གསུམ་མ་འགྲིག་ན་མཚན་གཞི་མེད་པ་རེད། མཚན་གཞི་ཁོ་རང་མེད་ན་མཚན་གཞི་ལ་མི་གནས་པ་ཟེར་བཤད་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། སྦྱོར་བ་མ་བཀོད་ན་རྟགས་ཆོས་དོན་གསུམ་ཡོད་མ་རེད། རྟགས་ཆོས་དོན་གསུམ་མེད་ན་དེ་ནི་མཚན་གཞི་མཚོན་བྱ་མཚན་ཉིད་གསུམ་ཡོད་མ་རེད། ད་མཚན་གཞི་ཁོ་རང་མེད་དུ་ཡོད་དུས་དེ་ནི་མཚན་གཞི་ལ་མི་གནས་པའི་སྐྱོན་ཟེར་ཏེ་དགོས་ཡ་ཡོད་མ་རེད་ཟེར་བ་རེད། ཨ་ནི་རྩ་བ་བཤད། ད་འགྲེལ་པ། གལ་ཏེ་འདི་དག་སྦྱོར་བ་བཀོད་ནས་བརྩིས་ན། མཚན་ཉིད་མཚོན་བྱ་ལས་དོན་ལྡོག་གཞན་འགྱུར་མི་འཐད་ཟེར་ན། མཚན་ཉིད་མཚོན་བྱ་ལས་དོན་ལྡོག་གཞན་འགྱུར་ཟེར་ན་དོན་ལྡོག་གཞན་འགྱུར་རེད། འདི་དག་ཟེར་ན་ད། མཚན་ཉིད་ཀྱི་སྐྱོན་དེ་ཚོ་དེ་དག་སྦྱོར་བ་བཀོད་ནས་མཚན་ཉིད་སྐྱོན་བརྩིས་པ་ཡིན་ན། རེད། བརྩིས་ཟེར་ན་སྐྱོན་རེད་ཟེར་ཁས་ལེན་པ་ཡིན་ན་ཞེས་པའི་དོན་དག་རེད། ཨ་ནི་མཚན་ཉིད་ཀྱི་སྐྱོན་འདི་དག་སྦྱོར་བ་བཀོད་པའི་སྒོ་ནས་མཚན་ཉིད་ཀྱི་སྐྱོན་རེད་ཟེར་ཁྱེད་རང་ཁས་ལེན་པ་བྱས་པ་ཡིན་ན། མཚན་ཉིད་མཚོན་བྱ་ལས་དོན་ལྡོག་གཞན་འགྱུར་ཏེ། ཨ་ནི་དོན་ལྡོག་གཞན་འགྱུར་ཟེར་མཁན་དེ་མི་འཐད་ཟེར་མཚན་ཉིད་ཀྱི་སྐྱོན་ཡིན་པ་ཆགས་ཀྱི་མ་རེད་ཟེར་དགོས་རེད། འདི་ཁ་ཐུག་བཤད་ན། ཡང་ན་ཐལ་འགྱུར་བཏང་ན། གལ་ཏེ་འདི་དག་སྦྱོར་བ་བཀོད་ནས་བརྩིས་ན་ཟེར་ན་རྟགས། མཚན་ཉིད་མཚོན་བྱ་ལས་དོན་ལྡོག་གཞན་འགྱུར་ཟེར་ན་ཆོས་ཅན་མི་འཐད་ཟེར་ན་ཐལ་བ་རེད། ཨ་ནི་མཚན་ཉིད་མཚོན་བྱ་ལས་དོན་ལྡོག་གཞན་འགྱུར་ཏེ། དོན་ལྡོག་གཞན་འགྱུར་ཆོས་ཅན། མི་འཐད་དེ། དེ་ནི་མི་འཐད་དེ། དེ་ནི་མཚན་ཉིད་སྐྱོན་མེད་ཡིན་པར་ཐལ་ཟེར། ད་མཚན་ཉིད་སྐྱོན་མེད་ཡིན་པར་ཐལ། གལ་ཏེ་འདི་དག་སྦྱོར་བ་བཀོད་ནས་བརྩིས་ན་སྟེ། མཚན་ཉིད་སྐྱོན་ཐམས་ཅད་སྦྱོར་བ་བཀོད་ནས་བརྩི་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་འདྲའི་ཐལ་འགྱུར་དང་དེའི་ཐལ་འགྱུར་དེ་ལ་ཁོས་རྟགས་འགལ་ཟེར་ལན་སྤྲད་པར་རྟགས་འགལ་ཟེར་བ་རེད། རྟགས་འགལ་ག་རེ་རེད་ཟེར་ན། སྦྱོར་བ་བཀོད་ནས་བརྩིས་ན་ཡང་དོན་ལྡོག་གཞན་འགྱུར་དེ་ཨ་ནི་མཚན་ཉིད་སྐྱོན་ཅན་ཡིན་པ་རང་འཇགས་ཆགས་ཀྱི་རེད། ག་རེ་ཟེར་ན། མཚན་ཉིད་དེ་མཚོན་བྱ་ལ་མེད་པ་དེ་ད་དུང་བསྡད་བསྡད་པ་རེད་ཟེར་བ་རེད། ད་འདིར་བ་དང་པོ་ང་ཚོ་མཚན་ཉིད་མཚོན་བྱ་ལས་དོན་ལྡོག་གཞན་དུ་གྱུར་པ་ཟེར་ཆོས་ཅན་མི་འཐད་ཟེར་ན་ཐལ་བ། གལ་ཏེ་འདི་དག་སྦྱོར་བ་བཀོད་ནས་བརྩིས་ན་རྟགས་རེད། ཨ་ནི་མཚན་ཉིད་མཚོན་བྱ་ལས་དོན་ལྡོག་གཞན་དུ་གྱུར་པ་སྟེ། དོན་ལྡོག་གཞན་འགྱུར་ཆོས་ཅན། མི་འཐད་དེ་སྟེ། ཨ་ནི་མཚན་ཉིད་སྐྱོན་ཅན་མ་ཡིན་པར་ཐལ་ཟེར་བ་རེད། མཚན་ཉིད་སྐྱོན་ཅན་མ་ཡིན་པར་ཐལ། གལ་ཏེ་འདི་དག་སྦྱོར་བ་བཀོད་ནས་བརྩིས་ན་སྟེ། ཨ་ནི་མཚན་ཉིད་ཀྱི་སྐྱོན་ཐམས་ཅད་སྦྱོར་བ་བཀོད་ནས་བརྩིས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ལབ། ད་འདི་ལ་ཁོས་རྟགས་འགལ་ཟེར་ལན་སྤྲད་པ། རྟགས་འགལ་ག་རེ་རེད་ཟེར་དུས། སྦྱོར་བ་བཀོད་ནས་བརྩིས་པ་ཡིན་ན་ཡང་དོན་ལྡོག་གཞན་འགྱུར་དེ་མཚན་ཉིད་སྐྱོན་ཅན་ཡིན་པ་རང་འཇགས་གནས་ཀྱི་རེད། ག་རེ་ཟེར་ན་དེ་འདྲའི་མཚན་ཉིད་དེ་མཚོན་བྱ་ལ་མེད་པ་དེ་རང་འཇགས་གནས་ཏེ་ཡོད་རེད་ཟེར་བ་རེད། ད་སྦྱོར་བ་བཀོད་ནས་བརྩིས་དུས་བརྩིས་པའི་སྐབས་སུ་སྦྱོར་བ་བཀོད་ནས་བརྩིས་པའི་སྐབས་སུ་ཨ་ནི་མཚན་ཉིད་དེ་མཚོན་བྱ་ལ་མེད་པ་དེ་དོན་ལྡོག་གཞན་འགྱུར་ཡིན་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཡོད་རེད་ཟེར། དེ་ཁྱེད་རང་གི་ནམ་རྒྱུན་འདི་ཁྱེད་རང་གི་སྒྲ་ཁྱེད་རང་གི་ནམ་རྒྱུན་ན་སྟོང་ཉིད་ཆོས་ཅན། སྟོང་ཉིད་སྒྲུབ་ཆོས་དུ་མེད་དགག་ཏུ་མཚོན་པའི་ཚེ་ཟེར་ན་ཁྱེད་རང་གི་ནམ་རྒྱུན་ན་རྟགས་ཡང་དག་བཤད་པའི་སྐབས་སུ་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཟེར་ནས་རྟགས་ཡང་དག་ཁས་ལེན་གྱི་འདུག་ཨ། ད་དེ་འདྲ་དེ་རྟགས་ཡང་དག་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་རྟགས་ཡང་དག་ཆགས་ཀྱི་མ་རེད་ཟེར། ཁོས་ཟེར་གྱི་རེད། སྦྱོར་བ་བཀོད་ནས་བརྩིས་པ་ཡིན་ན་ཡང་དོན་ལྡོག་གཞན་འགྱུར་མཚན་ཉིད་སྐྱོན་ཅན་ཡིན་པ་རང་འཇགས་གནས་བསྡད་ཀྱི་རེད། ག་རེ་ཟེར་ན། མཚན་ཉིད་དེ་མཚོན་བྱ་ལ་མེད་པ་རང་འཇགས་གནས་བསྡད་ཡོད་རེད་ཟེར་བ་རེད། ད་མཚན་ཉིད་སྦྱོར་བ་བཀོད་ནས་སྦྱོར་བ་བཀོད་ནས་མཚན་ཉིད་མཚོན་བྱ་ལ་མེད་པ་དེ། དེ་ནི་མཚན་ཉིད་སྐྱོན་ཅན་དུ་འགྲོ་གི་ཡོད་པ་ཡིན་ན། དེ་ནི་སྒྲུབ་ཆོས་དོར་བ་སྒྲུབ་ཆོས་དོར་བ་མཚན་ཉིད་སྐྱོན་ཅན་དུ་འགྲོ་གི་འདུག་ཟེར་བ་རེད། དཔེར་ན། སྟོང་ཉིད་སྒྲུབ་ཆོས་དོར་བའི་མེད་དགག་ཏུ་སྒྲུབ་པའི་ཚེ་སྟེ། ཨ་ནི་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་སུ། ཨ་ནི་མཚན་ཉིད་སྒྲུབ་ཆོས་དོར་བ་དེ་དོན་ལྡོག་གཞན་འགྱུར་ཆགས་འགྲོ་གི་རེད་ཟེར། ག་འདྲ་ཅིག་ཆགས་འགྲོ་གི་རེད་ཟེར་དུས། ཨ་ནི་སྒྲུབ་ཆོས་དོར་བ། མཚན་ཉིད་སྒྲུབ་ཆོས་དོར་བ་དེ། ཨ་ནི་མེད་དགག་གི་ཐ་སྙད་ལ་མི་སྲིད་པ་རེད། མེད་དགག་གི་ཐ་སྙད་དེ་མ་ཡིན་དགག་རེད། མ་ཡིན་དགག་ཡིན་དུས་དེ་ལ་མི་སྲིད་པ་ཡིན་དུས་ཨ་ནི་མཚན་ཉིད་སྒྲུབ་ཆོས་དོར་བ་དེ་དོན་ལྡོག་གཞན་འགྱུར་དུ་ཐལ་འགྲོ་གི་རེད་ཟེར་བ་རེད། ད་ཡང་ན་ང་རང་ཚོ་དེ་ནི་ཁ་ཐུག་དེ་ནི་རྟགས་གསལ་ཐོག་བསྒྲིགས་ན་འདི་རེད་འགྲིག་ཡོད་རེད། ད་དེ་རེད་བ། དེ་རེད་བ། ད་དང་པོ་དེ་རེད་བ། སྟོང་ཉིད་སྒྲུབ་ཆོས་དུ་དོར་བའི་མེད་དགག་མཚོན་པའི་ཚེ། སྒྲུབ་ཆོས་དོར་བ་མེད་དགག་གི་ཐ་སྙད་ལ་མི་སྲིད་པའི་ཕྱིར་དོན་ལྡོག་གཞན་འགྱུར་ཐལ་ལོ་ཟེར། མདོར་ན་འདི་རེད་བ། ལབ་ཡ་གཙོ་བོ་འདི་རེད། ཁོ་གིས་ཟེར་དུས་སྦྱོར་བ་བཀོད་ནས་བརྩིས་སྐྱོན་བརྩིས་པ་ཡིན་ན་ཡང་དོན་ལྡོག་གཞན་འགྱུར་སྐྱོན་ཡིན་པ་རང་འཇགས་བསྡད་ཀྱི་རེད། ག་རེ་ཟེར་ན་མཚན་ཉིད་དེ་མཚོན་བྱ་ལ་མེད་པ་ཡིན་པ་ཟེར་དགོས་རེད། ད་མཚན་ཉིད་མཚོན་བྱ་ལ་མེད་མཚན་ཉིད་མཚོན་བྱ་ལ་མེད་པ་དེ་ཨ་ནི་ད་དོན་ལྡོག་གཞན་འགྱུར་ཡོད་ན་དེ་ཁྱོད་རང་གི་སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཟེར་ནས་རྟགས་ཡང་དག་ཁས་ལེན་དེ་རྟགས་ཡང་དག་ཆགས་ཀྱི་མ་རེད། ག་རེ་ཟེར་ན་སྒྲུབ་ཆོས་དོར་བ་དེ་དེ་ནི་མེད་དགག་གི་ཐ་སྙད་ལ་མི་འདུག་ཟེར་བ་རེད། འོ་དེ་ཤེས་པ་རེད། དེ་ཤེས་རེད་ད། ཨ་ནི་ད་ལྟ་དེ་སྟོང་ཉིད་སྒྲུབ་ཆོས་དོར་བའི་མེད་དགག་ཏུ་མཚོན་པའི་ཚེ་སྒྲུབ་ཆོས་དོར་བ་མེད་དགག་གི་ཐ་སྙད་ལ་མི་སྲིད་པའི་དོན་ལྡོག་གཞན་འགྱུར་དུ་ཐལ་ལོ་སྟེ། འོ་ན་སྟོང་ཉིད། འོ་ན། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས། ཁྱེད་རང་གིས་བཀོད་ནས་རྟགས་ཡང་དག་ཏུ་ཁས་ལེན་པའི་མཚན་ཉིད་སྒྲུབ་ཆོས་དོར་བ་དེ་ཆོས་ཅན་ཟེར་བ་རེད། ད་འདི་ལ་ཆོས་ཅན་འདི་རེད་བ། འདི་བྲིས་ཐུབ་ན་ཡག་པོ་རེད། ད་ཆོས་ཅན། སྟོང་ཉིད་སྒྲུབ་ཆོས་དོར་བའི་མེད་དགག་མཚོན་པའི་ཚེ་སྒྲུབ་ཆོས་དོར་མེད་དགག་གི་ཐ་སྙད་མི་སྲིད་པའི་དོན་ལྡོག་གཞན་འགྱུར་ཐལ་ལོ་སྟེ། ད་བསྡོམས་ནས་ཨ་ནི་འོ་ན། ནམ་རྒྱུན་ཁྱེད་རང་གིས་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་ནི་སྒྲུབ་ཆོས་དོར་བ་དེ་དེ་ནི་དོན་ལྡོག་གཞན་འགྱུར་ཡིན་པར་ཁྱེད་རང་གིས་ཁས་ལེན་གྱི་ཡོད་མ་རེད། ཡིན་ན་ཡང་། ཡིན་ན་ཡང་དེ་འདྲའི་ཡིན་ན་ཡང་དེ་འདྲའི་དོན་ལྡོག་འོ་ན་དེ་འདྲའི་སྒྲུབ་ཆོས་དོར་བ་དེ་ཆོས་ཅན་སོ། ད་ཡང་བསྐྱར་ཞུ་ན། འདི་སྐབས་ལ་སྟོང་ཉིད་མེད་དགག་ཏུ་སྟོང་ཉིད་ཆོས་ཅན་འོ་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་ཁྱེད་རང་གིས་བཀོད་ནས་དེ་རྟགས་ཡང་དག་ཡིན་པར་ཁས་ལེན་གྱི་རེད། ད་ལྟ་དེ་ནང་བཞིན་བཤད་བསྡད་པ་ཡིན་ན་ཨ་ནི་དེ་འདྲའི་གི་སྒྲུབ་ཆོས་དོར་བ་དེ་ཆོས་ཅན། ད་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་ཀྱི་སྒྲུབ་ཆོས་དོར་བ་དེ་ཆོས་ཅན། ཨ་ནི་དོན་ལྡོག་གཞན་འགྱུར་ཡིན་པར་ཐལ། དེ་ནས་མཚན་ཉིད་དུ་བཀོད་པ་གང་ཞིག་རང་གི་མཚོན་བྱ་ལ་མི་སྲིད་པའི་ཕྱིར་ཟེར་བ་རེད། ད་འདི་ལ་འདིར་རྟགས་འགྲོ་བ་རེད་བ། འདི་ལ་འདི་འགྲོ་བ་རེད། ད་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་ཀྱི་མཚན་ཉིད་སྒྲུབ་ཆོས་དོར་བ་འདི་ཆོས་ཅན་ཟེར་བྲིས། ཨ་ནི་དོན་ལྡོག་གཞན་འགྱུར་ཡིན་པར་ཐལ། མཚན་ཉིད་དུ་བཀོད་པ་ནི་གང་ཞིག་དེ་ནི་རང་གི་སྒྲུབ་ཆོས་མེད་དགག་ལ་མི་སྲིད་པའི་ཕྱིར་ཟེར་བ་རེད། མི་སྲིད་པ་རྟགས་མ་གྲུབ་ཟེར་ན་དེ་ནི་མེད་ སྒྲུབ་ཆོས་དོར་བ་ཆོས་ཅན། མེད་དགག་ལ་མཚོན་བྱ་མེད་དགག་ལ་མི་སྲིད་པར་ཐལ། དེ་ནས་མི་སྲིད་པ་ད་དེ། ད་འདི་འདྲ་བྱས་ནས་ད་དང་པོ་དེ་དང་པོ་ད་གིན་ཞུས་པ་ནང་བཞིན། དེ་ནས་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་ཀྱི་སྒྲུབ་ཆོས་དོར་བ་ཆོས་ཅན། དོན་ལྡོག་གཞན་འགྱུར་ཡིན་པར་ཐལ། དོན་ལྡོག་ཡིན་འགྱུར་ཡིན་པར་ཐལ། དེ་ནས་མཚན་ཉིད་དུ་བཀོད་པ་གང་ཞིག་སྒྲུབ་ཆོས་དོར་བ་མཚན་ཉིད་དུ་བཀོད་པ་གང་ཞིག་རང་གི་མཚོན་བྱ་མེད་དགག་ལ་མི་སྲིད་པའི་ཕྱིར་ཟེར་བ་རེད། མི་སྲིད་པའི་རྟགས་མ་གྲུབ་ཟེར་ན་དེ་ནས་ད་ལྟ་དེ་ད་དེ་འདི་ལ་ད་འདུག་བྱས་ནས་རིམ་པ་ཁ་ཤས་འགྲོ་དགོས་རེད་བ། སྟོང་ཉིད་དང་པོ་དེ་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་ཀྱི་སྒྲུབ་ཆོས་དོར་བ་དེ་ཆོས་ཅན། དོན་ལྡོག་གཞན་འགྱུར་ཡིན་པར་ཐལ། སྒྲུབ་ཆོས་དོར་བ་ཞེས་མཚན་ཉིད་དུ་བཀོད་པ་གང་ཞིག་རང་གི་མཚོན་བྱ་མེད་དགག་གི་ཐ་མེད་དགག་ལ་མི་སྲིད་པའི་ཕྱིར་ཟེར་བ་རེད། ད་ཁོས་རྟགས་མ་གྲུབ་ལ་རྟགས་མ་གྲུབ་ཟེར་ན་དེ་ནི་ད་ཆོས་ཅན་རང་ཆ་རེད། སྟོང་ཉིད་ཆོས་ཅན། དེ་ནི་མེད་དགག་ཡིན་ཏེ་སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་སྐབས་ཀྱི་རྟགས་མཚན་ཉིད་སྒྲུབ་ཆོས་དོར་བ་ཆོས་ཅན། ཨ་ནི། མཚོན་བྱ་མེད་དགག་ལ་མི་སྲིད་པ་ཡིན་པར་ཐལ། ཨ་ནི་མེད་དགག་གི་ཐ་སྙད། མེད་དགག་གི་ཐ་སྙད་ལ་དེ་ནི་སྒྲུབ་ཆོས་དོར་བ་དེ་མེད་དགག་གི་ཐ་སྙད་ལ་སྒྲུབ་ཆོས་དོར་བ་མི་སྲིད་པའི་ཕྱིར་ཟེར་བ་རེད། ད་རྟགས་མ་གྲུབ་ལབ་ན་མེད་དགག་གི་རྟགས་མ་གྲུབ་ལབ་ན་མེད་དགག་གི་ཐ་སྙད་ལ་ཆོས་ཅན། སྒྲུབ་ཆོས་དོར་བ་མི་སྲིད་པ་ཡིན་པ་དེར་ཐལ། མེད་དགག་གི་ཐ་སྙད་དེ་མ་ཡིན་དགག་ཡིན་པའི་ཕྱིར་ཟེར་བ་རེད། འདུག་སེ་འགྲོ་ཡ་རེད་ད། འདི་ལ་རིམ་པ་ཁ་ཤས་འགྲོ་གི་འདུག་ཡང་བསྐྱར་ཞུས་ན་རེད་བ། འདི་ལ་ད་འདི་སྒྲུབ་ཆོས་དོར་བའི་མེད་དགག་མེད་དགག་མཚོན་པའི་ཚེ་སྒྲུབ་ཆོས་དོར་བ་མེད་དགག་ཐ་སྙད་ལ་མི་སྲིད་པའི་ཕྱིར་དོན་ལྡོག་གཞན་འགྱུར་དུ་ཐལ་ལོ་ཟེར་འདི་དོན་དག་རེད། ཨ་ནི་རིམ་པ་བཞིན་དུ་བྲིས་ན་ནི། སྟོང་ཉིད་ཆོས་ཅན། འོ་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་ཀྱི་སྒྲུབ་ཆོས་དོར་བ་ཆོས་ཅན། ཁྱེད་རང་ལྟར་ན་དོན་ལྡོག་གཞན་འགྱུར་ཡིན་པར་ཐལ། མཚན་ཉིད་སྒྲུབ་ཆོས་དོར་བ་བཀོད་པ་གང་ཞིག་རང་གི་མཚོན་བྱ་མེད་དགག་ལ་མི་སྲིད་པའི་ཕྱིར་ལབ་རེད། ད་འདི་དང་པོར་བཀོད། ད་དེ་ནི་ཁོས་རྟགས་མ་གྲུབ་ལབ། རྟགས་མ་གྲུབ་ལབ་དེ་ང་ཚོ་རྟགས་སྒྲུབ་དགོས་རེད་བ། ཨ་ནི་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དེ་ནི་སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་ཀྱི་སྒྲུབ་ཆོས་དོར་བ་ཆོས་ཅན། རང་གི་མཚོན་བྱ་མེད་དགག་ལ་མི་སྲིད་པ་ཡིན་པ་དེར་ཐལ། མེད་དགག་གི་ཐ་སྙད་ལ་སྒྲུབ་ཆོས་དོར་བ་མི་སྲིད་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན་ད་ཡང་བསྐྱར་སྒྲུབ་པའི་རྟགས་མ་རེད། རྟགས་སྒྲུབ་དགོས་ར། འོ་ན་དེ་འདྲའི་མེད་དགག་གི་ཐ་སྙད་ཆོས་ཅན། ཁྱོད་ལ་སྒྲུབ་ཆོས་དོར་བ་མི་སྲིད་པར་ཐལ། ཁྱོད་མ་ཡིན་དགག་ཡིན་པའི་ཕྱིར་ཟེར། དེ་སྒྲུབ་ཡས་རེད། འདུག་སེ་སྒྲུབ་ཡས་རེད། ད་རིམ་པ་ཁ་ཤས་འགྲོ་དེ་འདྲའི་འགྲོ་ཡས་རེད། ཨ་ནི་བྲིས་ཐུབ་ན་དེ་འདྲ་བྲིས་ཡས་རེད། ད་ཡང་བསྐྱར་ཞུས་ན་རེད་བ། དང་པོ་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་ཀྱི་སྒྲུབ་ཆོས་དོར་བ་ཆོས་ཅན། དོན་ལྡོག་གཞན་འགྱུར་ཡིན་པར་ཐལ། མཚན་ཉིད་སྒྲུབ་ཆོས་དོར་བ་ཟེར་བཀོད་པ་ནི་གང་ཞིག་དེ་འདྲའི་མཚན་ཉིད་དེ་རང་གི་མཚོན་བྱ་མེད་དགག་ལ་མི་སྲིད་པའི་ཕྱིར་ཟེར་བ། རྟགས་མ་གྲུབ་ཟེར་ན། དེ་ནི། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་སྐབས་སྒྲུབ་ཆོས་དོར་བ་ཆོས་ཅན། དེ་ནི། མེད་དགག་རང་གི་མཚོན་བྱ་མེད་དགག་ལ་མི་སྲིད་པ་དེར་ཐལ། མེད་དགག་གི་ཐ་སྙད་ལ་སྒྲུབ་ཆོས་དོར་བ་མི་སྲིད་པའི་ཕྱིར་ཟེར་བ། རྟགས་མ་གྲུབ་ཟེར་ན། ཨ་ནི་མེད་དགག་གི་ཐ་སྙད་ཆོས་ཅན། ཁྱོད་ལ་སྒྲུབ་ཆོས་དོར་བ་མི་སྲིད་པ་ཡིན་པ་དེར་ཐལ། ཁྱོད་མ་ཡིན་དགག་ཡིན་པའི་ཕྱིར་ཟེར་བ་རེད། འོ་འདུག་སེ་འགྲོ་ཡ་རེད། འདི་འདྲ་ཆགས་ཀྱི་རེད་ཟེར་བ་རེད། དེ་ནས། ད་ཁོས་ལན་སྤྲད་པ་རེད། ད་དེ་མ་རེད་ཟེར་བ་རེད། ད་དོན་ལྡོག་གཞན་འགྱུར། ད་འདི་ལ་དཀའ་ལས་ཁག་པོ་བྱུང་འདུག་ད་ཁོས་བསྒྱུར་དགོས། དོན་ལྡོག་གཞན་འགྱུར་ཟེར་མཁན་དེ། ཨ་ནི། མཚན་གཞི་ལ་མཚན་ཉིད་ཡོད་མེད་ཀྱི་ཐོག་ནས་དོན་ལྡོག་གཞན་འགྱུར་ཆགས་པ་རེད་ཟེར་བ་མ་གཏོགས། མཚོན་བྱ་ལ་མཚན་ཉིད་ཡོད་མེད་ཀྱི་ཐོག་ནས་དོན་ལྡོག་གཞན་འགྱུར་ཆགས་ཀྱི་མ་རེད་ཟེར་བ་རེད། ཅེས་ཁོས་ད་ལན་སྤྲད་པར་ཁོ་གིས། མཚན་ཉིད་མཚོན་བྱ་ལ་སྲིད་མི་སྲིད་ཀྱི་དོན་ཟེར་ན། དོན་ལྡོག་གཞན་འགྱུར་ཟེར་ན་ཞེས། དོན་ལྡོག་གཞན་འགྱུར་ཟེར་ན། དེ་ནི་མཚན་གཞི་ལ་སྲིད་མི་སྲིད་ལ་བརྗོད་ཀྱི་སྟེ། དེ་ནི་མཚན་གཞིའི་སྟེང་དུ་མཚན་ཉིད་མེད་ན་དོན་ལྡོག་གཞན་འགྱུར་ཆགས། ཨ་ནི། མཚན་གཞིའི་སྟེང་དུ་མཚན་ཉིད་ཡོད་ན་དོན་ལྡོག་གཞན་འགྱུར་ཆགས་ཀྱི་མ་རེད་ཟེར། དེ་འདྲ་རེད་མ་གཏོགས་ཟེར་བ་རེད། ད་ཁོས་གོང་དུ་དེ་འདྲའི་རྟགས་གསལ་དེ་ལ་ཁག་པོ་བྱུང་བ་རེད་བ། ད་དོན་ལྡོག་གཞན་འགྱུར་དང་པོ། མཚོན་བྱ་ལ། མཚན་ཉིད་དེ་མཚོན་བྱ་ལ་མེད་པ་དེ་ལ་ཁོས་ཁས་ལེན་པ་རེད། མཚན་ཉིད་དེ་མཚོན་བྱ་ལ་མེད་པ་ཟེར་ལབ་རེད། ད་མཚན་ཉིད་དེ་མཚོན་བྱ་ལ་མེད་པ་ལ་ཏག་ཏག་སེལ་བཏང་དུས་ཁོས་དེ་ལབ་ཡང་། མཚན་ཉིད་མཚོན་བྱ་ལ། མཚན་ཉིད་མཚོན་བྱ་ལ་སྲིད་མི་སྲིད་ཟེར་ན་ཟེར་བ་རེད། ད་དོན་ལྡོག་གཞན་འགྱུར་ཟེར་གཅིག་པ་རེད། མཚན་ཉིད་མཚོན་བྱ་ངས་དང་པོ་ཁོས་ག་ལབ་རེད། རྟགས་འགལ། ང་ཚོ་དང་པོ་ཐལ་འགྱུར་དང་རྟགས་འགལ་ག་རེ་ཟེར་ན། སྦྱོར་བ་བཀོད་ནས་བརྩིས་པ་ཡིན་ན་ཡང་དོན་ལྡོག་གཞན་འགྱུར་རང་འཇགས་གནས་ཀྱི་རེད། ག་རེ་ཟེར་མཚན་ཉིད་དེ་མཚོན་བྱ་ལ་མེད་པ་རང་འཇགས་གནས་བསྡད་ཡོད་རེད་ཟེར་བ་རེད། ད་དེ་ནས་སྟོང་ཉིད་ཆོས་ཅན་ཟེར་རྟགས་སེལ་བཏང་དུས་ཁོས་བསྒྱུར་ཡོང་གི་རེད། མཚན་ཉིད་མཚོན་བྱ་ལ་སྲིད་མི་སྲིད་ཟེར་ཏེ། ང་གི་མཚན་ཉིད་མཚོན་བྱ་ལ་སྲིད་མི་སྲིད་ཟེར། མཚན་ཉིད་མཚོན་བྱ་ལ་སྲིད་དང་མི་སྲིད་ཟེར་ན། མཚན་ཉིད་མཚོན་བྱ་ལ་ཡོད་དང་མེད་ཞེས་པའི་དོན་དག་དེ། མཚན་གཞི་ལ་དེ་ནས་མཚན་ཉིད་ཡོད་དང་མེད་ཞེས་པའི་དོན་དག་ལ་འགྲོ་གི་ཡོད་རེད་ཟེར་བ། བྱས་ཙང་། མཚན་ཉིད་མཚན་གཞི་ལ་མེད་ན་དེར་གཞི་ནས་དོན་ལྡོག་གཞན་འགྱུར་ཆགས་པ་རེད་མ་གཏོགས། མཚོན་བྱ་ཉིད་ཀྱི་ལྡོག་པ་ལ་བརྟེན་མི་བརྟེན་མི་འདོད་ཟེར་ན། མཚོན་བྱ་ཁོ་རང་ལ་དེ་ནས་མཚན་ཉིད་ཡོད་པ་དང་མེད་པ། ཡོད་པ་དང་མེད་པ་ལ་དོན་ལྡོག་གཞན་འགྱུར་ཆགས་དང་མ་ཆགས་སྐད་ཆ་བཤད་ཀྱི་མ་རེད་ཟེར་བ་རེད། ད་ཁོས་ཀྱི་དམ་བཅའ་བསྒྱུར་ཡོང་བ་རེད། ཁོས་ཀྱི་ཟེར་ན། མཚན་ཉིད་མཚོན་བྱ་ལ་སྲིད་མི་སྲིད་ཟེར་ན། ངས་དང་པོ་ང་ཚོ་རྟགས་འགལ། རྟགས་འགལ་ཟེར་ལན་སྤྲད་པ་ཡིན། ག་རེ་ཟེར་ན། སྦྱོར་བ་བཀོད་ནས་བརྩིས་པ་ཡིན་ན་ཡང་དོན་ལྡོག་གཞན་འགྱུར་རང་འཇགས་དེ་ནས་སྐྱོན་དུ་གནས་ཀྱི་རེད། ག་རེ་ཟེར་ན་མཚན་ཉིད་དེ་མཚོན་བྱ་ལ་མེད་པ་རང་འཇགས་གནས་བསྡད་ཡོད་རེད་ཟེར་བ་རེད། ད་མཚན་ཉིད་མཚོན་བྱ་ལ་མེད་པ་དེ་དོན་ལྡོག་གཞན་འགྱུར་ཡིན་ན་ཨ་ནི། སྟོང་ཉིད་ཆོས་མེད་དགག་ཟེར་སླེབས་ཡོང་དུས་ད་ཁོས་བསྒྱུར་རེད། ད་ཡང་། མཚན་ཉིད་མཚོན་བྱ་ལ། མཚན་ཉིད་མཚོན་བྱ་ལ་སྲིད་མི་སྲིད་དོན་ཏེ་ཟེར་ན། མཚན་ཉིད་མཚོན་བྱ་ལ་སྲིད་མི་སྲིད་དོན་ཟེར་ན། མཚན་ཉིད་མཚོན་བྱ་ལ་སྲིད་པ་དང་མཚན་ཉིད་མཚོན་བྱ་ལ་ཡོད་པ་དང་མེད་ཞེས་པའི་དོན་དག་འདྲ་པོ་དེ། མཚན་གཞི་ལ་སྲིད་མི། མཚན་ཉིད་མཚན་གཞི་ལ་ཡོད་དང་མེད་ལ་འཇོག་གི་རེད་ཟེར་བ་རེད། བྱས་ཙང་དོན་ལྡོག་གཞན་འགྱུར་བརྩི་ཡོང་དུས་ག་ལ་མཚན་ཉིད་དེ་མཚན་གཞི་ལ་མེད་པ་ཡིན་དུས་དོན་ལྡོག་གཞན་འགྱུར་ཆགས་པ་རེད་མ་གཏོགས། དེ་ནས་མཚོན་བྱ་ཉིད་ཀྱི་ལྡོག་པ་ལ་བརྟེན་མི་འདོད་ཟེར་ན། མཚོན་བྱ་ཁོ་རང་ལ་མཚན་ཉིད་ཡོད་དང་མེད་པ་ལ་དོན་ལྡོག་གཞན་འགྱུར་ཆགས་པ་དང་མི་ཆགས་མི་འདོད་ཟེར་བ་རེད། དེ་མི་འདོད་པའི་རྒྱུ་མཚན་འདི་ལྟར། མི་དགོས་པ་དང་མི་འཕེན་པའི་ཕྱིར། དོན་ལྡོག་གཞན་འགྱུར་གྱི་སྐབས་སུ། མཚན་ཉིད་མཚོན་བྱ་ལ་ཡོད་མེད་ཀྱི་ཁྱད་པར་མི་དགོས་པ་དང་། མི་འཕེན་ཟེར་ན། དོན་ལྡོག་གཞན་འགྱུར་གྱི་སྐབས་སུ་མཚན་ཉིད་མཚོན་བྱ་ལ་ཡོད་མེད་ཀྱི་དོན་ལྡོག་གཞན་འགྱུར་ཡིན་པ་ལ་མི་འཕེན། མ་ཡིན་པ་ལ་མི་འཕེན་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ཡང་བསྒྱུར་དེ་རེད། ད་དེ་རེད། དེ་ད་ཁྱེད་རང་དམ་བཅའ་བསྒྱུར་སོང་ཟེར། འོ་ན་དོན་ལྡོག་གཞན་དུ་འགྱུར་དུས་ཀྱང་མཚན་གཞི་ལ་མི་གནས་པར་འགྱུར་ཟེར། འོ་ན་ཁྱེད་རང་གིས་ད་དེ་ནས་དོན་ལྡོག་གཞན་འགྱུར་ཟེར་མཁན་དེ་མཚན་ཉིད་སྐྱོན་ཟུར་པ་ཡིན་པར་ཁས་བླངས་ན་ཡང་། ད་ལྟ་བཤད་སྟངས་བྱས་ན་ཨ་ནི་མཚན་ཉིད་ཀྱི་སྐྱོན་ཟུར་པ་རེད་མི་འདུག་མཚན་གཞི་ལ་མི་གནས་པ་ཆགས་སོང་ཟེར་བ་རེད། དོན་ལྡོག་གཞན་འགྱུར། གོང་དུ་མཚན་ཉིད་ཀྱི་སྐྱོན་གསུམ་ཁས་ལེན་པ་རེད། གསུམ་ཆ་ཁ་ཁ་ཡིན་ལབ་པ་རེད། དེ་ནང་ནས་གཅིག་དོན་ལྡོག་གཞན་འགྱུར་ཟེར་ནི་ཡིན་ལབ་ན་ཡང་ད་ལྟ་ཨ་ནི་བཤད་ཡོང་དུས་དེ་ནི་མཚན་གཞི་ལ་མི་གནས་པ་ཆགས་འགྲོ་འདུག་ཟེར་བ་རེད། དེ་ཡིན་དུས། མི་སྲིད་ནས་དོན་ལྡོག་སྐྱོན་ཡང་ཟེར། སྔར་ད་དཔེར་ན་ཁ་སོ་རེ། མ་ཡིན་དགག་ཏུ་མཚོན་པ་ལ་བསྒྲུབ་བྱ་དོར་བ། སྔས་མ་ཁོ་རང་གིས་མ་ཡིན་དགག་ཏུ་མཚོན་པ་ལ་བསྒྲུབ་བྱ་དོར་བ་དེ། མི་སྲིད་ནས། མི་སྲིད་ནས་དེ་ནི་དོན་ལྡོག་གཞན་འགྱུར་ཡིན་ཟེར་བ་རེད། དེ་བཤད་རྒྱུ་དེ་ཚོ་ཡང་ད་ལྟ་མཚན་གཞི་ལ་མི་སྲིད་པ་ལ་བཞག་ཚར་དུས། ད་འདི་རེད། ད་འདི་རེད། ཡང་ན་འདི་རེད་བ། དོན་ལྡོག་འདི་སྔར་སྐད་ཆ་བཤད། དོན་ལྡོག་གཞན་འགྱུར་ཡང་། དོན་ལྡོག་གཞན་འགྱུར་ཡང་། དེ་ནས། ད་ནི་དེ་དོན་ལྡོག་གཞན་འགྱུར་ཡང་། དོན་ལྡོག་གཞན་འགྱུར་འདོད་ཀྱང་མཚན་གཞི་ལ་མི་གནས་ཟེར་ན་ཡང་བསྒྱུར་འགྲེལ་བ་བརྒྱབ་ན། ཁྱེད་རང་གིས་ད་འོ་ན་ད་ཧ་གོ་སོང་ཟེར་བ་རེད། ད་ཁྱེད་རང་གིས་མཚན་ཉིད་མཚོན་བྱ་ལ་སྲིད་མི་སྲིད་ཟེར་སྐད་ཆ་དེ། མཚན་ཉིད་མཚན་གཞི་ལ་སྲིད་མི་སྲིད་ཀྱི་སྐད་ཆ་ཡིན། ད་བྱས་ཙང་མཚན་ཉིད་མཚན་གཞི་ལ་མི་སྲིད་ན་ཨ་ནི་དོན་ལྡོག་གཞན་འགྱུར་ཆགས་པ་རེད་ལབ་བྱུང་ན་དེ་ཧ་གོ་སོང་། བྱས་ཙང་ད་དོན་ལྡོག་གཞན་འགྱུར་འདོད་ན་ཡང་། དོན་ལྡོག་གཞན་འགྱུར་ཞེས་པའི་མཚན་ཉིད་ཀྱི་སྐྱོན་ཅིག་སྔོན་ཁས་བླངས་པ་ཡིན་ན་ཡང་། ད་ངོ་མ་ཞིབ་དཔྱད་བྱེད་དུས་མཚན་གཞི་ལ་མི་གནས་པའི་སྐྱོན་དུ་གྱུར། མཚན་གཞི་ལ་མི་གནས་པའི་སྐྱོན་ཆགས་འགྲོ་གི་འདུག་ཟེར་བ་རེད། ད་ཡིན་དུས་མི་སྲིད། བྱས་ཡིན་དུས་ད་དེ་ཡིན་དུས་ད་མི་སྲིད་ནས་དོན་ལྡོག་གཞན་འགྱུར་སྐྱོན་ཡང་ཟེར། ཨ་ནི་མཚན་གཞི་ལ་མི་སྲིད་ནས། མཚན་གཞི་ལ་མི་སྲིད་ནས་དོན་ལྡོག་གཞན་འགྱུར་སྐྱོན་དེ་ཚོ་ཡང་། མཚན་གཞི་ལ་མི་སྲིད་ནས་དོན་ལྡོག་གཞན་འགྱུར་སྐྱོན་དེ་ཚོ་ཡང་། དེ་ནི་ད་ལྟ་དེ་ག་དོན་ལྡོག་གཞན་འགྱུར་སྐྱོན། དོན་ལྡོག་གཞན་འགྱུར་སྐྱོན་དེ་ཚོ་ཡང་། ད་སྐྱོན་གཉིས་པ་དོན་ལྡོག་གཞན་འགྱུར་ཟེར་ན་ཟུར་དུ་མ་ཡིན་པ། ཨ་ནི་མཚན་གཞི་ལ་མི་སྲིད་པ་ལ་མཚན་གཞི་ལ་མི་སྲིད་པའི་སྐྱོན་དུ་འཇོག་གི་འདུག་ཨ་ནི་མཚན་གཞི་ལ་མི་གནས་པའི་སྐྱོན་ཆགས་པ་རེད་ཟེར་བ་རེད། འོ་དེ་བཤད་སོང་བ་རེད། ད་སྦྱོར་བ་མ་བཀོད་པར་སྐྱོན་བརྩིའོ་ཞེ་ན་ཟེར་དུས། དེ་ནི་གོང་དུ་བཤད་པའི་མཚན་ཉིད་སྐྱོན་ཚང་མ་དེ་ནི་རྟགས་ཆོས་དོན་གསུམ་མ་འགྲིག་ནས་སྐྱོན་བཤད་པ་རྐྱང་རྐྱང་ཡིན་ལབ་པ་ཡིན་ན་ཟེར་བ་རེད། དེ་ནི་མཚན་གཞི་ལ་གནས་པ་མི་དགོས་ཟེར། ད་མཚན་གཞི་ལ་གནས་པ་མི་དགོས་ཟེར་ན། ཨ་ནི་མཚན་གཞི་ལ་མི་གནས་པའི་སྐྱོན་ཟེར་དེ་དགོས་མ་རེད་ཟེར་བ་རེད། ག་རེ་ཟེར་ན་རྟགས་ཆོས་དོན་གསུམ་མ་འགྲིག་ན། མཚན་མཚོན་གཞི་གསུམ་འགྲིག་ཡས་ཡོད་མ་རེད། མཚན་མཚོན་གཞི་གསུམ་འགྲིག་ཡས་མེད་ན་མཚན་གཞི་ཡོད་མ་རེད། མཚན་གཞི་མེད་ན་མཚན་གཞི་ལ་མི་གནས་པ་ཟེར་དེ་དགོས་ཀྱི་མ་རེད་ཟེར་བ་ད་འདི་ལབ་པ་རེད། བྱས་ཙང་འདི་ད་འདི་འགྲིག་དུས་ཨ་ནི། མཚན་གཞི་ལ་མི་གནས་པ་མི་དགོས་ཏེ་ཟེར། དེ་ནི་དེ་འདྲ་ཡིན་ན། ད་མཚན་ཉིད་སྐྱོན་ཐམས་ཅད་སྦྱོར་བ་མ་གོས་ན་སྐྱོན་བརྩིས་པ་ཡིན་ན་མཚན་གཞི་ལ་མི་གནས་པ་ཟེར་དེ་དགོས་ཀྱི་མ་རེད། མཚན་གཞི་ལ་མི་གནས་པའི་སྐྱོན་ཟེར་དེ་ཟུར་པ་དགོས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་རྒྱུ་མཚན་ག་རེ་ཟེར་ན། དེ་ནི་མཚན་གཞི་མེད་པ་ཡིན་ན། བ་ལང་གི་ཚེ་རྣོ་ཀོ་ཤིལ་བཀོད་ན་ཡང་མཚན་ཉིད་ཡང་དག་དེ་ནས་མཚན་གཞི་མེད་པ་ཡིན་ན། མེད་དགག་གི་མཚན་ཉིད་མེད་སྒྲུབ་ཆོས་དོར་བ་བཀོད་ན་ཡང་དེ་ནི་མཚན་ཉིད་སྐྱོན་མེད་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་སྙིང་དོན་འདྲ་པོ་དེ་སྦྱོར་བ་མ་གོས་ན་མཚན་གཞི་ཡོད་མ་རེད། མཚན་གཞི་མེད་ན་མཚན་གཞི་ལ་མི་གནས་པའི་སྐྱོན་ཟེར་དེ་དགོས་ཡས་སྐོར་ཡོད་མ་རེད་ཟེར་བ་རེད། དཔེར་ན་མཚན་གཞི་མེད་ན་བ་ལང་གི་མཚན་ཉིད་རྣོ་ཀོ་ཤིལ་བཀོད་ན་ཡང་མཚན་ཉིད་ཡང་དག་མེད་དགག་གི་མཚན་ཉིད་སྒྲུབ་ཆོས་དོར་བ་བཀོད་ན་ཡང་མཚན་ཉིད་སྐྱོན་མེད་རེད་ཟེར་བ་རེད། དེ་ལ་ད་དེ་ལ་ཁོས་དེ་ལ་ཟེར་དུས་ཁོས་ལན་སྤྲད་པ་དེ་ལ་ཟེར་དུས། ད་དེ་རེད་ག་སོ་རེད། ང་རང་ཚོ་གི་ད་ལྟ་དེ། མཚན་གཞི་ལ་མི་གནས་པའི་ཆོས་ཅན། མཚན་ཉིད་སྐྱོན་མ་ཡིན་པར་ཐལ། མཚན་ཉིད་ཀྱི་སྐྱོན་ཐམས་ཅད་སྦྱོར་བ་མ་གོས་པར་བརྩི་བའི་ཕྱིར་ལབ་པ་དེ་ལ་ཟེར་བ་རེད། ཡང་ན་ཐལ་འགྱུར་མེད་ན་འདྲ་དེ་ལ་ཟེར་དུས་ད། སྦྱོར་བ་མ་གོས་ནས་སྐྱོན་བརྩིས་པ་ཡིན་ན། མཚན་ཉིད་ཀྱི་སྐྱོན་དགོས་ཡས་སྐོར་ཡོད་མ་རེད་ཞེས་པའི་སྐད་ཆ་དེ་ལ་ཟེར་བ་རེད། དེ་རེད། དེ་ནས་ང་ཚོ་གཙོ་བོ་འདི་རེད། ང་ཚོ་འདི་རེད། འདི་རེད་བ། ང་རང་ཚོ་འདི་རེད། འདི་སྐད་ཆ་ལབ་སྟངས་ར་གཙོ་བོ་དེ་ལ་ཟེར་དུས་ད་ལྟ་འདི་རེད། སྦྱོར་བ་སྐྱོན་ཐམས་ཅད་སྦྱོར་བ་མ་གོས་ནས་སྐྱོན་བརྩིས་པ་ཡིན་ན། མཚན་གཞི་ལ་མི་གནས་པའི་ཟེར་དེ་སྐྱོན་དེ་དགོས་ཡས་སྐོར་ཡོད་མ་རེད་ཟེར་དགོས་རེད། ག་རེ་ཟེར་ན་སྦྱོར་བ་མ་གོས་ན་རྟགས་ཆོས་དོན་གསུམ་འགྲིག་ཡས་མེད། རྟགས་ཆོས་དོན་གསུམ་མ་འགྲིག་ན་མཚན་མཚོན་གཞི་གསུམ་འགྲིག་ཡས་མེད། མཚན་མཚོན་གཞི་གསུམ་མ་འགྲིག་ན་མཚན་གཞི་མེད། མཚན་གཞི་མེད་ན་མཚན་གཞི་ལ་མི་གནས་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་སྦྱོར་བ་མ་གོས་ན་བ་ལང་གི་མཚན་ཉིད་རྣོ་ཀོ་ཤིལ་ཡང་མཚན་ཉིད་ཡང་དག་སྦྱོར་བ་མ་གོས་ན་མེད་དགག་གི་མཚན་ཉིད་སྒྲུབ་ཆོས་དོར་བ་ཡང་མཚན་ཉིད་ཡང་དག་ཆགས་འགྲོ་གི་རེད་ཟེར་བ་དེ་ལ་ཟེར་བ་རེད། ཁོས་ལན་འདི་ཡོད་རེད། གལ་ཏེ་མཚན་གཞིར་འཇོག་ཚུལ་ལ་རག་ལས་ཏེ། ད་མཚན་གཞིར་འཇོག་ཚུལ་ལ། བ་ལང་གི་མཚན་ཉིད་རྣོ་ཀོ་ཤིལ་དང་མེད་དགག་དང་སྒྲུབ་ཆོས་དོར་བ་དེ་མཚན་ཉིད་སྐྱོན་ཅན་ཡིན་དང་མིན་ཏེ། མཚན་གཞིར་འཇོག་ཚུལ་ཟེར། རང་རང་གི་མཚན་ཉིད་བཀོད་སྟངས་ལ་རག་ལས་པ་རེད་ཟེར་བ། རག་ལས་པ་རེད་ཟེར། དཔེར་ན། དཀར་ཟལ་སྟོང་ཉིད་ལྟ་བུ་བཞག་ན་སྐྱོན་མེད་དེ། དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ། རྣོ་ཀོ་ཤིལ་དང་ལྡན་པའི་ཕྱིར་བཀོད་ན་ནི་མཚན་ཉིད་སྐྱོན་མེད་རེད། ད་དེ་ནི་སྟོང་ཉིད་ཆོས་ཅན་དེ་ནི་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་བཀོད་ན་ནི་མཚན་ཉིད་སྐྱོན་མེད་རེད། ཡང་མཚན་གཞི་བཀོད་སྟངས་ནོར་ནས་རྟ་ཆོས་ཅན་བ་ལང་ཡིན་ཏེ་རྣོ་ཀོ་ཤིལ་ལྡན་པའི་ཕྱིར་བཀོད་ན་མཚན་ཉིད་སྐྱོན་ཅན། ཤེས་བྱ་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་བཀོད་ན་མཚན་ཉིད་སྐྱོན་ཅན་ཡིན་ནོ་ཟེར་ན་ཟེར་བ། འོ་ན་སྦྱོར་བ་མ་གོས་པ་སྐྱོན་བརྩིས་པ་ཉམས། ད་དེ་འདྲ་ཡིན་ན་ཨ་ནི་མཚན་ཉིད་སྐྱོན་ཐམས་ཅད་འོ་ན་ད་ཧ་གོ་སོང་ཟེར་བ། ཁོས་གི་མཚན་ཉིད་སྐྱོན་ཅན་ཡིན་དང་མིན་ཟེར་གི་དེ། མཚན་ཉིད་སྐྱོན་ཅན་ཡིན་དང་མིན་ཟེར་མཁན་དེ་མཚན་གཞི་བཀོད་སྟངས་ལ་རག་ལས་པ་རེད་ཟེར་བའི་སྐད་ཆ་དེ་ཧ་གོ་སོང་། དེ་ཧ་གོ་བ་ཡིན་དུས་སྦྱོར་བ་མ་གོས་པའི་སྐྱོན་བརྩིས་པ་ཉམས། ཁྱེད་རང་གི་མཚན་ཉིད་སྐྱོན་ཐམས་ཅད་སྦྱོར་བ་མ་གོས་ནས་བརྩིས་པ་ཡིན་ཞེས་པའི་དམ་བཅའ་ཉམས་ཀྱི་རེད་ཟེར་བ། ག་རེ་ཟེར་ན་ཆོས་གསུམ་ཀ་བཀོད་པ་ལ་སྐྱོན་འདོད་པའི་ཕྱིར་རོ་ཟེར་ན། ཨ་ནི་མཚན་མཚོན་ནི་གཞི་གསུམ་འགྲིག་པའི་སྦྱོར་བའི་ཐོག་ནས་མཚན་ཉིད་སྐྱོན་བརྩི་དགོས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། དེ་ལ་མཚོན་བྱའི་སྐྱོན་ནི་མཚན་གཞི་བཀོད་དང་མ་གོས་ཟེར། ད་དེ་ལ་ཟེར་དུས་དེ་རེད་བ་ག་སོ་རེད། དེ་ལ་ཟེར། དེ་ནས་དེ་ལ་ཟེར་དུས། ད་ག་སོ་རེད། མཚན་ཉིད་སྐྱོན་ཡིན་དང་མིན་ཟེར་ཏེ། མཚན་གཞི་བཀོད་སྟངས་ལ་རག་ལས་པ་རེད་ཟེར་བཤད་འགྲོ་དུས། ང་རང་ཚོ་ཁྱེད་རང་གིས་མཚན་ཉིད་སྐྱོན་ཐམས་ཅད་སྦྱོར་བ་མ་གོས་པ་ལ་སྐྱོན་བརྩིས་པའི་དམ་བཅའ་ཉམས་ཟེར་བ་དེ་ལ་ཟེར། ད་དེ་ལ་ཟེར་དུས་ཨ་ནི་མཚན་ཉིད་སྐྱོན་ཐམས་ཅད་སྦྱོར་བ་མ་གོས་ནས་བརྩིས་པ་ཡིན་ཞེས་པའི་དམ་བཅའ་ཉམས་སོང་ཟེར་བ་དེ་ལ་ཨ་ནི་ཁོས་འདི་ལབ་དགོས་རེད། མཚོན་བྱའི་སྐྱོན། མཚོན་བྱེད་དེ་ད་མཚོན་བྱ་དང་འབྲེལ་བའི་མཚན་ཉིད་སྐྱོན་དེ་ཚོ་མཚན་གཞིར་བཀོད་དང་མ་བཀོད་ཀྱང་རུང་མཚོན་བྱ་ཁོ་རང་གི་མཚན་དུ་བརྩི་གི་རེད། ཡང་ཁོས་དམ་བཅའ་བསྒྱུར་རུང་བ་རེད། མཚོན་བྱའི་སྐྱོན་ཟེར་ན་མཚོན་བྱ་དང་འབྲེལ་བའི་སྐྱོན་དེ་ཚོ། མཚོན་བྱ་དང་འབྲེལ་བའི་མཚན་ཉིད་སྐྱོན་དེ་ཚོ་ནི་མཚན་གཞིར་བཀོད་དང་མ་བཀོད་ཀྱང་མཚོན་བྱ་ཁོ་རང་དུ་བརྩིས་པ་རེད། མཚན་གཞིའི་སྐྱོན་ཟེར་ན་མཚན་གཞི་དང་འབྲེལ་བའི་ཨ་ནི་མཚན་ཉིད་སྐྱོན་དེ་ཚོ་མཚོན་ཆོས་ཏེ། ཨ་ནི་མཚན་གཞི་བ་ལང་དང་ལྡན་ནམ་མི་ལྡན་ཡང་རུང་། དེ་ནས་ མཚན་གཞིར་བཀོད་པ་ལ་ལྟོས་ནས་མཚན་གཞིར་བཀོད་པའི་སྒོ་ནས་སྐྱོན་བརྩིས་པ་ཡིན་པས་དམ་བཅའ་ཉམས་པའི་སྐྱོན་མེད་ཟེར་བ་ལ། ད་དེ་ལ་ཟེར་དུས། དེ་ལ་ཟེར་དུས་ཁྱེད་རང་གི་མཚན་ཉིད་སྐྱོན་ཐམས་ཅད་ནི་སྦྱོར་བ་མ་བཀོད་ནས་སྐྱོན་བརྩིས་ཟིན་པའི་ཁས་ལེན་ཉམས་སོ་ཟེར་བ་དེ་ལ་ཁོས་འདི་ལབ་པ་རེད། མཚོན་བྱའི་སྐྱོན་ཟེར། མཚོན་བྱ་དང་འབྲེལ་བའི་མཚན་ཉིད་སྐྱོན་དེ་ཚོ་མཚན་གཞིར་བཀོད་དམ་མཚན་གཞི་མ་བཀོད་ཀྱང་རུང་མཚོན་བྱའི་ཐོག་ཏུ་བརྩིས་པ་རེད། མཚན་གཞིའི་སྐྱོན་དེ་མཚན་གཞི་དང་འབྲེལ་བའི་མཚན་ཉིད་སྐྱོན་དེ་ཚོ་ནི་མཚོན་ཆོས་བ་ལང་ལྟ་བུ་དང་ལྡན་ནམ་རུང་མི་ལྡན་ཡང་རུང་མཚན་གཞིར་བཀོད་པ་ལ་ལྟོས་ནས་སྐྱོན་བརྩིས་པ་ཡིན་པས་དམ་བཅའ་ཉམས་པའི་སྐྱོན་མེད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནས་ཡང་བསྐྱར་ང་ཚོར་དེ་མི་འཐད། ད་དེ་འགྲིག་མི་འདུག་ཟེར་བ། དེ་འགྲིག་དང་མི་འགྲིག་དེ་ཁྱེད་རང་གི་བཤད་སྟངས་དེ་མི་འཐད་དེ་ཟེར་བ། མཚན་གཞི་ལ་བརྩིས་ན། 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 མཚན་གཞི་བཀོད་པ་ལ་དེ་ནས་མཚན་གཞི་བཀོད་པ་ལ་དེ་ནས་སྐྱོན་བརྩིས་པ་ཡིན་ན་དེ་ནས་མ་བཀོད་པ་འགལ་ཟེར་ན། སྦྱོར་བ་མ་བཀོད་ནས་བརྩི་གི་ཡོད་ཟེར་བའི་དམ་བཅའ་ཉམས་ཟེར་བ་རེད། ད་དེ་ནས་མཚན་གཞི་བཀོད་ནས། མཚན་གཞི་བཀོད་ནས་དེ་ནས་སྐྱོན་བརྩིས་པ་ཡིན་ན། དེ་ནས་འདིར་བ་མཚན་གཞི་ལ་བརྩིས་ན། མཚན་གཞི་བཀོད་པ་ལ་མཚན་ཉིད་ཀྱི་སྐྱོན་བརྩིས་པ་ཡིན་ན་མ་བཀོད་པ་འགལ་ཟེར་ན། ད་དེར་མ་བཀོད་པ་འགལ་ཟེར་ན་སྦྱོར་བ་མ་བཀོད་ནས་སྐྱོན་བརྩི་གི་ཡོད་ཟེར་བའི་དམ་བཅའ་འགལ་ཟེར་བ་རེད། བཀོད་ན་མཚན་གཞིའི་སྐྱོན་མ་ཡིན་པར་ཐལ་ལོ་ཟེར། ད་དེ་ནས་ག་སོ་རེད། དེ་ནས་དེ་ཟེར་དུས་ག་ལ་ད་དེ་མཚན་གཞི་བཀོད་པ་ཡིན་ན། མཚན་གཞི་བཀོད་པ་ཡིན་ན། དེ་ནས་མཚན་གཞི་བཀོད་པ་ཡིན་ན་ཟེར། མཚན་གཞི་བཀོད་པ་ཡིན་ན། མཚན་གཞི་བཀོད་པ་ཡིན་ན། དེ་ནི་མཚན་གཞིའི་སྐྱོན་མ་ཡིན་པ་འགལ་ཟེར། དེ་ནི་མཚན་གཞིའི་སྐྱོན་མ་ཡིན་པ། མཚན་གཞིའི་སྐྱོན་མ་ཡིན་ཟེར་ནས་ཁས་ལེན་པ་དང་འགལ་ཟེར་བ་རེད། གང་ལྟར་ཁོས་འདི་ལ་ར་མཚོན་བྱའི་སྐྱོན་དེ་མཚན་གཞི་བཀོད་རུང་མ་བཀོད་རུང་མཚོན་བྱ་ལ་བརྩིས། དེ་ནས་མཚན་གཞིའི་སྐྱོན་དེ་ཚོ་མཚོན་ཆོས་ཡོད་རུང་མེད་རུང་མཚན་གཞི་བཀོད་པ་ལ་བརྩིས་ལབ་པ་རེད་བ། ད་དེ་ཡིན་དུས་ག་ལ་དེ་ནས་བཀོད་ན་ཟེར་དུས་ད་ག་སོ་རེད། མཚན་གཞི་བཀོད་ནས་སྐྱོན་བརྩིས་པ་ཡིན་ན་དེ་ནི་མཚན་གཞིའི་སྐྱོན་མ་ཡིན་ཟེར་བའི་ཁས་ལེན་དམ་བཅའ་འགལ་ལོ་ཟེར་བ་རེད། ཡང་གཞན་དག་རེད། ཨ་ནི་མཚན་གཞི་ལ་མི་གནས་པའི་སྐྱོན་ཟེར། ད་ཡང་ཁྱོད་རང་འདི་ལབ་འདུག་ཟེར། ཡང་སྐྱོན་གཞན་མཚན་གཞི་ལ་མི་གནས་པའི་སྐྱོན་དེ། སྐྱོན་དེ་མཚོན་ཆོས་ཟེར་ན་བ་ལང་ལྟ་བུ་དང་ལྡན་ཡང་རུང་མི་ལྡན་ཡང་རུང་ཟེར་དུས། ཨ་ནི་མཚན་གཞི་ལ་མི་གནས་པའི་སྐྱོན་དེ་མཚོན་ཆོས་ཏེ་བ་ལང་ལྟ་བུ་དང་ལྡན་རམ་རུང་བ་ལང་ལྟ་བུ་དང་མི་ལྡན་ཡང་རུང་། མཚན་གཞི་བཀོད་པ་ལ་ལྟོས་ནས་ཨ་ནི་སྐྱོན་བརྩིས་པ་ཡིན་ཟེར་ཁས་ལེན་བྱས་པ་ཡིན་ན། རྟ་བ་ལང་དུ་མཚོན་པ་ལ་ཟེར། ད་རྟ་བ་ལང་དུ་མཚོན་པ་ལ་བ་ལང་གི་མགོ་བཀོད་པ་ལྟ་བུ་རང་ལྡོག་རྫས་སུ་མ་གྲུབ། ཁོ་རང་མཚན་ཉིད་མ་ཡིན་པ་ཅིག་མཚན་ཉིད་དུ་བཀོད་པ་ཡིན་ན་ཡང་ཨ་ནི་མཚན་གཞི་ལ་མི་གནས་པའི་སྐྱོན་དུ་འགྱུར་རོ་ཟེར་བ་རེད། ད་འདི་ལ་ཡང་བསྐྱར་འགྲོ་གི་འདུག་བ། མཚན་གཞི་ལ་མི་གནས་པའི་སྐྱོན་གཞན་ཡང་ཟེར། མཚན་གཞི་ལ་མི་གནས་པའི་སྐྱོན་དེ་ཁྱོད་རང་གི་མཚོན་ཆོས་བ་ལང་ལྟ་བུ་དང་ལྡན་ནམ་རུང་། མཚོན་ཆོས་བ་ལང་ལྟ་བུ་དང་མི་ལྡན་ཡང་རུང་། གང་ལྟར་མཚན་གཞི་བཀོད་པ་ལ་ལྟོས་ནས་སྐྱོན་བརྩིས་པ་ཡིན་ཟེར་ཁས་ལེན་པ་ཡིན་ན། ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། དེ་ནས་རྟ་བ་ལང་དུ་མཚོན་པ་ལ་ཟེར་ན། རྟ་ཆོས་ཅན་བ་ལང་ཡིན་ཏེ། དེ་ནས་བ་ལང་གི་མགོ་དང་ལྡན་པའི་ཕྱིར་ཞེས། དེ་ནི་རང་ལྡོག་རྫས་སུ་མ་གྲུབ་པ་ཁོ་རང་མཚན་ཉིད་མ་ཡིན་པ་ཅིག་མཚན་གཞི་བཀོད་པ་ཡིན་ན་ཡང་། དེ་འདྲ་དེ་མཚན་གཞི་ལ་མི་གནས་པའི་སྐྱོན་དུ་གྱུར་འགྲོ་གི་རེད་ཟེར་བ་རེད། དེ་འདོད་ན། ད་དེ་འདོད་ན་ཟེར་ན། རྟ་ཆོས་ཅན་བ་ལང་ཡིན་ཏེ། བ་ལང་གི་མགོ་དང་ལྡན་པའི་ཕྱིར་ཞེས་བཀོད་པ་དེ་མཚན་གཞི་ལ་མི་གནས་པའི་སྐྱོན་དུ་ཁས་ལེན་པ་ཡིན་ན། སྐྱོན་ཐམས་ཅད་མཚན་གཞི་ལ་མི་གནས་པར་འདུས་པས། གོང་དུ་བཀོད་པའི་མཚན་ཉིད་སྐྱོན་ཐམས་ཅད་མཚན་གཞི་མི་གནས་པའི་ནང་དུ་འདུས་པ་ཡིན་དུས་སྐྱོན་གཞན། རང་ལྡོག་རྫས་སུ་མ་གྲུབ་པ་དང་དོན་ལྡོག་གཞན་འགྱུར་གཉིས་ད་དོན་མེད། དགོས་པ་མེད། དགོས་ཡ་མི་འདུག་ཟེར་བ་རེད། ད་འདིའི་སྐབས་ལ་ཁོང་ཚོ་བར་ད་ཡང་འགྲིག་ཡང་རང་གི་རྣམ་གཞག་སྐབས་ལ་ཁྱེད་རང་ཁས་ལེན་ཡང་འགལ་གྱི་འདུག་ཟེར་བ། ཁྱེད་རང་ལ་ཁས་ལེན་འགལ་བའི་སྐྱོན་ཅིག་འདུག་ཟེར་བ། ད་ཡང་ཁྱེད་རང་ལ་ཁས་ལེན་འགལ་བའི་སྐྱོན་ཅིག་ཁས་ལེན་འགལ་བའི་སྐྱོན་ག་རེ་འདུག་ཟེར་ན། ཁྱེད་རང་གིས་མཚམས་གཅིག་ལ་བ་ལང་གིས་མཚོན་པ་ཀོ་ཤར་བཀོད་པ་ལྟ་བུ་དོན་ལྡོག་ཐ་ན་མཚན་གཞི་མི་གནས་པར་འདོད་པ་དང་། མཚམས་མཚམས་ལ་ཁྱེད་རང་བ་ལང་ཆོས་ཅན་བ་ལང་ཡིན་ཏེ་རྣོ་ཀོ་ཤར་ལྡན་པའི་ཕྱིར་བཀོད་པའི་སྐབས་སུ། དོན་ལྡོག་ཐ་དད་མེད་ནས་མཚན་གཞི་ལ་མི་གནས་པའི་སྐྱོན་ཡིན་པར་ཁས་ལེན་ཅིག་བྱེད་ཀྱི་འདུག་ཟེར་བ་རེད། ཡང་མཚམས་གཅིག་ལ་བ་ལང་ཆོས་ཅན་བ་ལང་ཆོས་ཅན་བ་ལང་ཡིན་ཏེ་རྣོ་ཀོ་ཤར་ལྡན་པའི་ཕྱིར་ཟེར། བ་ལང་ཆོས་ཅན་བ་ལང་རྣོ་ཀོ་ཤར་ལྡན་པའི་ཕྱིར་ཞེས་པ་ལྟ་བུ་དེ་ རྟགས་ཡང་དག་ཡིན། ཐ་སྙད་སྒྲུབ་པའི་རྟགས་ཡང་དག་ཡིན། དེ་འདྲའི་ཐ་སྙད་སྒྲུབ་རྟགས་དེ་ཐུག་མེད་དུ་འདོད་ཀྱི་འདུག་དེ་འགལ་བ་ཡིན། དེ་འགལ་བ་ཡིན་ཟེར། དེ་ཁྱེད་རང་འདོད་པ་འགལ་བ། འདོད་པ་ཁས་བླངས་འགལ་གྱི་འདུག་ཟེར་བ་རེད། ཁོ་རྒྱུ་མཚན་གྱིས་བ་ལང་ཆོས་ཅན་བ་ལང་ཡིན་ཏེ་ནོག་པོ་ཤོ་ལྡན་པའི་ཕྱིར་ཞེས་བཀོད་ན། ཨ་ནི་དོན་ལྡོག་ཐ་དད་མེད་ནས་མི་གནས་པར་ཁས་བླངས། ཡང་བ་ལང་གི་ཐ་སྙད་ཆོས་ཅན་བ་ལང་གི་ཐ་སྙད་ཡིན་ཏེ་ནོག་པོ་ཤོ་ལྡན་པའི་ཕྱིར་བཀོད་ན། དེ་འདྲའི་དེ་ཐ་སྙད་སྒྲུབ་ཀྱི་རྟགས་ཡང་དག་ཡིན། དེ་འདྲའི་ཐ་སྙད་སྒྲུབ་ཀྱི་རྟགས་ཡང་དག་ཐུག་མེད་དུ་འགྲོ་ཐུབ་ཀྱི་རེད་ཅེས་འདོད་པ་དང་འགལ་བ་ཡིན་ཟེར་གྱི་རེད། འགལ་གྱི་འདུག་ཟེར་བ་རེད། དེ་རང་གི་རྣམ་གཞག་དང་འགལ་ཏེ་ཟེར་ན་ཁྱེད་རང་ལ་ཁས་བླངས་འགལ་བའི་སྐྱོན་འདུག་ཟེར་བ་རེད། ག་རེ་ཟེར་ན་ཁྱེད་རང་གི་མཚམས་གཅིག་ལ་བ་ལང་གིས་མཚོན་པ་ལྐོག་ཤལ་བཀོད་པ་ལྟ་བུ་སྟེ། བ་ལང་ཆོས་ཅན་བ་ལང་ཡིན་ཏེ་ནོག་པོ་ཤོ་ལྡན་པའི་ཕྱིར་ཞེས་བཀོད་ན། དོན་ལྡོག་ཐ་དད་མེད་ནས་མཚན་གཞན་མི་གནས་པར་འདོད་པ་དང་ཟེར་ན། ཨ་ནི་ཁ་སོར་མཚན་ཉིད་ཐ་དད་མེད་ནས་མཚན་གཞན་མི་གནས་པའི་སྐྱོན་ཡིན་པར་ཁྱེད་རང་ཁས་བླངས་པ་དང་། ཡང་མཚམས་གཅིག་ལ། ཐ་སྙད་དང་པོའི་བ་ལང་གི་ཐ་སྙད་ཆོས་ཅན་ཏེ། བ་ལང་གི་ཐ་སྙད་ཆོས་ཅན་བ་ལང་གི་ཐ་སྙད་ཡིན་ཏེ་ནོག་པོ་ཤོ་ལྡན་པའི་ཕྱིར་བཀོད་ན། དེ་ཐ་སྙད་སྒྲུབ་པའི་རྟགས་ཡང་དག་ཡིན། དེ་འདྲའི་དེ་ཐ་སྙད་སྒྲུབ་རྟགས་དེ་ཐུག་མེད་དུ་སྒྲུབ་རྒྱུ་ཡོད་ཟེར་འདོད་ཀྱི་འདུག་དེ་ཡིན་ནང་འགལ་བ་ཡིན་ན་ནང་འགལ་ཆགས་ཀྱི་འདུག་ཟེར་བ་རེད། ཡ་ལགས་སོ། དེ་ནས།